From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་བོད་ཟླ་3་པའི་ཚེས་23་དང་རེས་གཟའ་མིག་དམར། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་8་ཉིན་གྱི་ཞོགས་པའི་ཆུ་ཚོད་11་ནས་12་བར་གྱི་གསར་འགྱུར་རླུང་འཕྲིན་ལས་རིམ་འདི་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། གྲོས་མཐུན་ནས་ཕྱིར་འཐེན་བྱས་པ་ཡིན་ན་བློ་འགྱོད་ཆེན་པོ་སྐྱེ་དགོས་པ་ཞིག་ཡོང་གི་རེད་ཅེས་ཨི་རན་གྱིས་ཨ་མི་རི་ཀའི་སྲིད་འཛིན་ལ་ཉེན་བརྡ་བཏང་ཡོད་པ། ཀོ་རི་ཡ་ཕྱེད་གླིང་གི་མདུན་ལམ་འདི་དམིགས་བསལ་གྱི་ལམ་བུ་ཞིག་བཏོད་ཡོད་ཀྱང་། ཐའེ་ཝན་མཚོ་འགྲམ་གྱི་མདུན་ལམ་འདི་སྤྲིན་ནག་གིས་ཕྱོགས་བཞི་ཁྱབ་བཞིན་ཡོད་པ། སྲིད་བློན་ལིས་ཀྱིས་རྒྱ་ནག་ནས་ཨིན་ཌོ་ནི་ཤ་དང་ཨ་སེ་ཡན་མཐུན་ཚོགས་ལ་འབྲེལ་བ་མགྱོགས་རུ་གཏོང་རྒྱུ་འགན་འཁྲི་བ་བཤད་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཕགས་བོད་འབྲེལ་མཐུད་ཚོགས་ཆེན་དེ་རྒྱ་གར་གྱི་ས་གནས་མན་ཌི་ནང་ཚོགས་ཡོད་པས། ཚོགས་ཆེན་དེའི་ཐད་ང་ཚོའི་ལས་བྱེད་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་ལ་གནས་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས། ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས། ཨ་ནི་ཁ་སང་དང་དེ་རིང་ཉི་མ་གཉིས་རིང་སྒང་ལ་ཡ་ང་རང་ཚོ་ཡ་གི་ཧི་མ་ཅལ་གྱི་གྲོང་ཁྱེར་མན་ཌི་ནང་ལ་ཡ་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་ཆེན་དེ་ཨ་ནི་ཡ་གི་མན་ཌི་ནང་ལ་ཚོགས་དགོས་ཡ་དང་། ད་ག་ནང་བཞིན་ཚོགས་འདུ་དེའི་ངོ་བོ་དེ་ག་རེ་རེད་ལགས། ད་རྩ་བའི་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པའི་གི་ཚོགས་ཆེན་འདི་མན་ཌི་ལ་ཡ་བསྐྱང་དགོས་འདི་ད་ཐོག་མ་འཕགས་བོད་འབྲེལ་མཐུད་ཚོགས་པ་ད་ག་རང་ཨ་ནི་ང་ཚོ་མི་10་ལས་གྲུབ་པའི་གི་ཨ་ནི་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་དང་པོ་ད་སྐུ་ཞབས་ཨིན་དི་རེ་ཇི་དང་ང་ཚོ་དེ་གའི་དེ་སླེབས་པ་ཕར་གྲོས་བྱས་བགྲོ་གླེང་བྱས་བྱས་ཨ་ནི་རྡ་རམ་ས་ལ་ལ་ཡ་དང་པོ། དེ་བ་ལ་ཡ་ད་ཅིག་ག་ཚོད་རེད། 1999་གི་སྤྱི་ཟླ་4་པའི་ནང་ང་ཚོ་ཚོགས་འདུ་ཚོགས། ནང་མོལ་མི་10་ཅིག་དེ་ནས་སྤྱི་ཟླ་5་པའི་ཏ་རིག་5་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་མཇལ་ཁ་ཞུས་བྱས། ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་ད་99་དེའི་ལོ་ལ་ཡ་ང་ཚོ་བྱིན་རླབས་རག་པ་རེད། ཨ་ནི་དེ་ནས་ད་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་ཨ་ནི་རིམ་པས་ལ་ཡ་རྒྱ་སྐྱེད་ཕྱིན་བྱས། ད་ད་ལྟ་ཚོགས་པ་ས་གནས་ཡན་ལག་མང་པོ་རྫོང་དང་མངའ་སྡེ་ག་བ་ག་ས་ལ་ཡ་ཆ་ཅིག་བྱས་ལས་འགུལ་སྣ་ཚོགས་སྤེལ་བྱས་ལོ་19་འཁོར་ད་ལོ་20་ལ་ཡ་བལྟས་འགྲོ་གི་རེད། བྱས་ཙང་དེ་ཡིན་ཙང་ཚོགས་ཆེན་འདི་ཡང་དང་པོ་ང་ཚོ་རྡ་རམ་ས་ལ་གནང་ཡ་བྱས་པ་རེད། གནང་ཡ་བྱས་པ་རེད། ཨ་ནི་གནང་ཡ་བྱས་པ་གཞི་བཟུང་གི་ཅིག་གི་བང་བསྒྲིགས་པ་དེ་ཡིན་ནས་ད་ཡང་འདི་མན་ཌི་ལ་ཡ་གནང་ན་བྱས་བྱས་འདི་འདྲའི་བཀའ་བསྡུར་བྱུང་ཤག་འདི་བྱེད་དུས་ཨ་ནི་མན་ཌི་ལ་ཡ་རྒྱལ་ཡོངས་ཚོགས་ཆེན་འདི་གནང་ཡ་གི་ཐག་འདུག་གཅོད་གནང་ཤག་འདི་ནས་ཁོ་ལོ་རྒྱུས་བཅས་རེད། ཨ་ནི་དེ་རིང་མངའ་སྡེ་སྤྱི་ཁྱབ་བློན་ཆེན་དེ་མན་ཌི་ནས་ཡིན་པ་བྱས་བྱས་འདི་འདྲའི་ཐོག་ནས་ཕལ་ཆེར་ཁོ་རང་ཚོས་ཐག་ཅིག་གཅོད་གནང་ཤག་འདི་གཅོད་བྱས་ད་ཚོགས་པའི་ངོ་བོ་འདྲ་བོ་འདི་ད་རྩ་བའི་དེ་རིང་སྤྱི་བཏང་འགན་འཛིན་ལྷན་ཚོགས་གུར་གྷ་རམ་ལ་ཚོགས་གནང་བ་རེད། ཁ་སང་ཉེ་ཆར་ཟེར་བ་རེད། ད་ན་ནིང་ལོ་མཇུག་ཚོགས་གནང་བ་རེད། ད་ག་ནང་བཞིན་གྱི་ཅིག་སྐབས་སྐབས་དུས་དུས་ལ་ཡ་འགན་འཛིན་ལྷན་ཚོགས་དང་རིམ་པ་ཚོགས་གནང་དགོས་རེད། ད་ཚོགས་ཆེན་འདི་ཨ་ནི་དེ་རིང་ཆགས་བསྡད་ཤག་འདི་བྱེད་དུས་ཁོ་རང་ཚོགས་ཆེན་འདི་དེ་རིང་དེ་ཨ་ནི་མན་ཌི་ལ་ཡ་ཚོགས་འགོ་གནང་བྱས་ད་མངའ་སྡེ་སྣ་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་འབྲེལ་མཐུད་པ་བྱས་བྱས་དེ་འདྲ་མང་པོ་ཅིག་སྐད་བཏང་གནང་ཤག་འདི་ནས་ཚོགས་མི་བཅས་ཡན་ལག་བཅས་ག་བ་ག་ས་ནས་གདན་འདྲེན་ཞུས་གནང་ཤག་ཞུ་ཡིན་ལགས། ལགས་ལགས་སེ། ཨ་ནི་དེ་རིང་འདི་ཁྱོན་བསྡོམས་ནས་ཅིག་ཚོགས་འདུར་ཕེབས་མཁན་མི་མང་ལོས་ཏོ། ད་ག་ནང་བཞིན་གསུང་བཤད་གནང་མཁན་གཙོ་ཆེ་སུ་སུ་ཏོ་ལགས། ད་རྩ་བའི་ད་རིང་ཉི་མ་གཉིས་ཚོགས་གནང་བ་རེད། ཨ་ནི་དབུ་འབྱེད་དེ་ལ་ཡ་ང་ཚོ་ད་གསུང་བཤད་གནང་མཁན་རྩ་བའི་འཕགས་བོད་འབྲེལ་མཐུད་ཚོགས་པའི་སློབ་སྟོན་པ་དང་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ་དང་པོ་དང་། དེ་ག་ནང་བཞིན་གྱི་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པའི་ད་ལྟའི་གཙོ་འགན་གནང་བསྡད་མཁན་དང་། དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་རེད། ང་ཚོ་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་སྐབས་དེ་དུས་ང་ཚོས་གདན་ཞུ་གནང་ནང་ལ་སྤྱི་འཐུས་ལྷན་ཚོགས་ཚབ་ང་འདུག་སྐད་བཏང་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ང་ཚོའི་ནང་སྲིད་བཀའ་བློན་བཀའ་ཟུར་གདན་འདྲེན་ཞུས་གནང་ཤག་འདི་འདྲ་བྱས་བྱས་ཉི་མ་དང་པོ་དེ་ལ་ཡ་ང་ཚོས་དབུ་འབྱེད་འདྲ་ཅིག་འདུག་གནང་སོང་། འདིའི་རྗེས་ལ་ཡ་ནི་མ་འོངས་པའི་གི་ལས་དོན་བྱེད་ཕྱོགས་སྒང་ལ་ཁོ་རང་ཚོ་ཚོགས་ཆུང་བཟོས་བྱས་གྲོས་བསྡུར་གནང་སོང་། ལྷག་པར་དུ་ག་ཚོད་ལོ་གཅིག་དང་ལོ་གཉིས་ཀྱི་ནང་ལ་ལས་འཆར་ག་རེ་སྒྲིག་ཡིན་པ་ཞེས་བྱས་བང་ཅིག་སྒྲིག་གནང་སོང་། ཨ་ནི་དེ་ནས་ས་གནས་སོ་སོའི་ནང་ལ་ད་འདས་པའི་ལས་ག་རེ་ག་རེ་བྱས་པའི་དེ་གས་དེ་ལས་བསྡོམས་སྙན་སྒྲོན་དང་བཅས་བྱས། ཉི་མ་དང་པོ་དེ་དེ་འདྲ་བྱས་བྱས་གནང་སོང་། ཉི་མ་གཉིས་པ་དེ་ཡང་ཞོགས་ཀ་མུ་མཐུད་བྱས་བསྐྱངས་གནང་སོང་། ཨ་ནི་ཉི་མ་གཉིས་པའི་གི་མཇུག་བསྡོམས་དེ་ལ་ཨ་ནི་མངའ་སྡེ་སྤྱི་ཁྱབ་བློན་ཆེན་ཇའི་རམ་ఠ་ཀུར་མཆོག་དང་མངའ་སྡེ་བློན་ཆེན་ཨ་ནི་ཨ་ནིལ་ཤར་མ་མཆོག་དང་དབུས་གྲོས་ཚོགས་ཀྱི་འཐུས་མི་ཨ་ནི་སྐུ་ཞབས་རམ་སོ་རིབ་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་ཅིག་ག་ཚོད་རེད། མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་བཞི་ཙམ་དང་ཨ་ནི་ང་ཚོའི་འཕྲོད་བསྟེན་བཀའ་བློན་དང་དེ་ག་ནང་བཞིན་གྱི་ད་ང་ཚོ་གཙོ་བོ་ལམ་སྟོན་གནང་མཁན་འགོ་ཁྲིད་མཁན་སྐུ་ཞབས་ཨིན་དི་རེཤ་མཆོག་དང་ཨ་ནི་ཌོག་ཊར་ཀུལ་དིབ་ཅན་ཨག་ནོ་ཏྲི་གཙོས་པའི་གི་ཨར་ཀེ་ཁེར་མེ་འོ་ད་དེ་གས་ཆ་ཚང་ལོ་དེ་རིང་མཇུག་བསྡོམས་ནང་ལ་ཡོད་དེ་ནི་གསུང་བཤད་གནང་མཁན་དེ་གས་དེ་ད་གཙོ་བོ་སྐུ་ཞབས་རམ་སོ་རུབ་བྱས་ཨ་ནི་མངའ་སྡེ་བློན་ཆེན་བྱས་ཨ་ནི་ག་ཚོད་རེད། ངས་ཕ་ག་ཅིག་བཤད་པ་རེད། ཨ་ནི་ཁེར་མེ་གིས་ཅིག་གསུངས་པ་རེད། ཨ་ནི་དེ་ནས་འཕྲོད་བསྟེན་བཀའ་བློན་གསུངས་གནང་བ་རེད། ཨ་ནི་དེ་ནས་ད་ལྟ་སྐུ་ཞབས་ཨིན་དི་རེཤ་གིས་དང་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱིས་བསྡོམས་འདུག་བརྒྱབ་བྱས་ད་ལྟ་གཙོ་བོ་ག་ཚོད་གསུང་བཤད་གནང་མཁན་གྱི་རིམ་པ་ནང་ལ་ཡ་མཇུག་བསྡོམས་དང་ཨ་ནི་ཚོགས་འདུའི་ནང་ལ་ཡ་འདུག་བྱས་བྱས་གོ་སྒྲིག་ཞུས་གནང་ཤག་ཞུ་ཡིན་ལགས། ལགས་ལགས་སེ། ད་ནང་བཞིན་ཚོགས་གཞོན་མཆོག་གིས་གསུངས་སོང་། ད་བར་དུ་འདི་ཚོགས་པ་འདི་བཙུགས་བྱས་ནས་མི་ལོ་19་ཙམ་འགྲོ་གི་འདུག་ད་20་ལ་ཁ་གཏོད་ཀྱི་འདུག་གསུངས་སོང་། ད་བར་དུ་གྲུབ་འབྲས་དང་མ་འོངས་པའི་འཆར་གཞི་ག་རེ་ག་རེ་བཀོད་གནང་ཡིན་ན། ད་འདས་པའི་གྲུབ་འབྲས་ཡག་པོ་བྱུང་བའི་རྒྱུ་མཚན་དེ་ག་རེ་ལབ་ན། དེ་རིང་མངའ་སྡེ་ཁག་18་19་ཅིག་ནས་མི་སླེབས་བསྡད་ཡོད་རེད། མི་300་ལྷག་ཅིག་ཕལ་ཆེར་སོ་སོའི་འགྲོ་སོང་བཏང་བྱས་སོ་སོའི་དུས་ཚོད་བཏང་བྱས་ལས་ཀ་བཞག་བྱས་ཕེབས་བསྡད་ཡོད་རེད། ནང་མི་བཞག་ནས་བོད་པའི་རྩ་དོན་ཆེད་དུ་དེར་སླེབས་བསྡད་ཡོད་རེད། དེ་ལ་ཡ་རྒྱ་རང་འགུལ་བྱས་ནས་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་མིའི་ཆ་བཞག་པ་ཡིན་ན་སྦིར་སྡེ་ཁག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་ཚོ་རེད། སྦིར་སྡེ་ཁག་གསུམ་གྱི་ས་གནས་འཐུས་ཚོགས་དང་རང་དབང་བདེན་པའི་ལས་འགུལ་དགོན་སྡེ་ཚོགས་པའི་གི་འཐུས་མི་རེད། ད་ག་ནང་བཞིན་ང་ཚོ་མཚོ་པདྨའི་དཔེར་ན་དགོན་སྡེ་གྲྭ་ཚང་ཁག་རེད། འབྲེལ་མཐུད་པ་རེད། ས་གནས་འགོ་འཛིན་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་འཐུས་ཚོགས་རང་དབང་བདེན་པའི་ལས་འགུལ། ད་ག་ནང་བཞིན་ཀུ་ལུ་མ་ན་ལི་གི་ཨ་ནི་ས་གནས་འགོ་འཛིན་དང་། བཀྲ་ཤིས་གླིང་གི་ད་ལྟ་ཕུ་ནང་ཚོའི་གི་ཨ་ནི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་རང་དབང་བདེན་པའི་ལས་འགུལ། དེ་ནི་མི་མང་ད་སྦིར་སྡེ་ཁག་གསུམ་ནང་ནས་བོད་པའི་མི་མང་བྱས་བྱས། ཕལ་ཆེར་ང་ཚོས་ད་འཕགས་བོད་འབྲེལ་མཐུད་ལས་ཁུངས་ཁོ་རང་ཚོ་བྱས་བྱས་མི་མཐའ་མ་མཇུག་བསྡོམས་དེ་ལ་ད་ཕལ་ཆེར་མི་1000་ཙམ་མ་ཟིན་ཙམ་ཞིག་འདུག་ཤག་ཚོགས་འདུ་ཁོ་རང་ནང་ལ་ཚོགས་བཅར་བ་ཁོ་རང་མི་400་མ་ཟིན་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེའི་གི་ད་འབྲས་བུ་དེ་དེ་འདྲས་ཅིག་གི་མི་ཚོགས་སྟོབས་ན་དེ་ཡོང་ཐུབ་པའི་དེ་ཡང་བོད་པའི་གི་གནད་དོན་དེ་གོ་རྟོགས་ཞེ་པོ་ཅིག་སྤེལ་ཐུབ་ཡོད་པ་ཅིག་དང་། དེ་ལ་ཡང་རྒྱ་གར་ཚོས་གི་བོད་དོན་དེ་རང་གི་ཆེད་དུ་རྒྱབ་སྐྱོར་རང་གི་རྒྱ་ནག་ལ་ཡང་དངོས་གནས་གདོང་ཐུག་བྱེད་ཡ་གི་དུས་ཚོད་འདིའི་སྐབས་སུ་ལ་དེ་འདྲ་ཞིག་ཡོང་བཞག་དུས་དེ་འབྲས་བུ་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཨ་ནི་མ་འོངས་པ་ལས་འཆར་ཆ་བཞག་པ་ཡིན་ན་ད་ནམ་རྒྱུན་ནས་རྒྱ་ནག་དངོས་ཟོག་བེད་སྤྱོད་མ་བྱེད་ཡ་དང་རྒྱ་ནག་གི་སྲིད་བྱུས་ལ་ཡ་ངོ་རྒོལ་རྒྱག་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་དོན་གོ་རྟོགས་སྤེལ་ཡ་གི་ཆེད་དུ་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱེད་ཡ་ལ་སོགས་པ་དང་། གནས་གངས་དཀར་ཏི་སེ་མཚོ་མ་ཕམ་གཡུ་མཚོ་གནས་མཇལ་རང་དབང་གི་ཐོག་ནས་ཐོབ་ཐབས་བྱས་དེ་བོད་པའི་རྩ་དོན་འདི་བོད་འདི་རང་དོན་དག་མ་འགྲུབ་ན་ཡོང་རྒྱུ་མེད་པ་དང་། ཨ་ནི་ས་མཚམས་སྲུང་སྐྱོབ་འདི་ཉེན་ཁ་ཆེན་པོ་ཡོད་པ་དང་། ལྷག་པར་དུ་ད་གང་ལྟར་ག་ཚོད་རེད། དེ་རིང་དེ་དམ་བཅའ་ཡང་བཞག་གནང་བྱས་ཨ་ནི་ལོ་གཅིག་གི་ནང་ལ་ཡ་བོད་ལ་རང་དབང་དང་ཨ་ནི་མཚོ་མ་ཕམ་གནས་གངས་དཀར་ཏི་སེ་ཨ་ནི་རང་དབང་བྱས་བྱས་འདི་གཅིག་ད་ཨ་ནི་ཡིག་ཆ་རང་གན་རྒྱ་གྲོས་ཆོད་བཞག་བྱས་མཚན་རྟགས་བསྡུ་རུབ་དེ་རིང་ད་ག་རང་ནས་ཚོགས་འདུ་རང་ནས་འགོ་འཛུགས་གནང་སོང་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཞོན་སྐུ་ཞབས་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས། ང་ཚོ་Voice of America་ལ་ཡ་འདུག་ཧ་ད་ཚོགས་འདུ་གྲོལ་ཚར་རེད་ཤག་ཨ་ནི་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་གྲགས་ཅན་སི་མི་ཐི་སོ་ནི་ལྟེ་གནས་ཁང་གིས་སྤྱི་ཟླ་5་པའི་འགྲེམས་སྟོན་བྱས་པའི་འཛམ་གླིང་གི་གློག་བརྙན་ཁག་གི་ནང་བོད་ཀྱི་སྲས་མཁར་གློག་བརྙན་ཁང་གིས་བཟོ་སྐྲུན་བྱས་པའི་གློག་བརྙན་ངའི་བུ་བསྟན་འཛིན་ཞེས་པ་དེ་བཏོན་ཡོད་པ་ལྟར། གློག་བརྙན་དེའི་འཁྲབ་ཁྲིད་པ་གཙོ་བོ་འབའ་པ་ཚེ་རིང་རྡོ་རྗེ་ལགས་སུ་པད་མ་བདེ་ཆེན་ལགས་ཀྱིས་གནས་འདྲི་ཞུས་གནང་སྟེ་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། ད་ཨ་མི་རི་ཀའི་གྲགས་ཅན་སི་མི་སོ་ནི་ཡན་ཤེས་ཡོན་དང་འབྲེལ་བའི་འགྲེམས་སྟོན་གྱི་བསྟི་གནས་ཁང་ཆེན་མོ་དེ་གིས་ད་ལོ་སྤྱི་ཟླ་5་པའི་ཚེས་4་ནས་13་བར་ལ་ཨ་ནི་མི་མང་གི་ཤེས་བྱ་ཡོན་ཏན་གོང་འཕེལ་གཏོང་རྒྱུར་དམིགས་པ་དང་འབྲེལ་ནས་མི་མང་གི་དབང་སྐོར་ཞུ་ཆེད་ཞུ་ནས་མི་འདུག་རིན་མེད་ཀྱི་གློག་བརྙན་ཁག་ཅིག་འགྲེམས་སྤེལ་གནང་པའི་ནང་ལ་ད་ནང་ཆོས་དང་འབྲེལ་བའི་གློག་བརྙན་ཁག་ཅིག་དང་ཨ་ནི་བོད་པ་ན་གཞོན་བཀྲ་ཤིས་དབང་ཕྱུག་ལགས་དང་ཚུལ་ཁྲིམས་རྡོ་རྗེ་ལགས་གཉིས་ཀྱིས་ཨ་ནི་བཟོ་སྐྲུན་བཀོད་སྒྲིག་གནང་པའི་སྲས་མཁར་གློག་བརྙན་ཁང་གི་གློག་བརྙན་དབྱིན་སྐད་ནང་ལ་ཡང་My Son་བསྟན་འཛིན་བྱས་ངའི་བུ་བསྟན་འཛིན་ཞེས་པ་དེ་བཏོན་ཡོད་རེད། བྱས་ཙང་དེ་རིང་གཟའ་ཉི་མའི་ཉིན་ལ་ཡང་གློག་བརྙན་དེ་བཏོན་གྲུབ་ཚར་རེད། ཨ་ནི་གློག་བརྙན་དེའི་ནང་ལ་ཡང་གཙོ་བོ་འཁྲབ་གནང་མཁན་དེ་འབའ་པ་ཚེ་རིང་རྡོ་རྗེ་ལགས་རེད། བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་ཟུར་པ། བྱས་ཙང་དེ་རིང་ཨ་ནི་འབའ་པ་ཚེ་རིང་རྡོ་རྗེ་ལགས་ལ་ཡང་བཀའ་མོལ་སྤེལ་ཙམ་ཞུ་གི་ཡིན། ཚེ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་རི་རླུང་འཕྲིན་གྱི་གསན་པ་པོ་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་ཐོག་མ་དེ་ལ་ཡང་ཨ་ནི་ད་རྣམ་པ་ཚོའི་གློག་བརྙན་བུ་བསྟན་འཛིན་དེ་དེ་རིང་ཨ་ནི་སི་མི་སོ་ནི་ཡན་བསྟི་གནས་ཁང་ནང་བཏོན་གནང་བ་རེད། བྱས་ཙང་ འདིའི་ཐོག་ལ་ཡ་ཨ་ནི་ཟུར་ཕུད་ཙམ་བཏོན་བྱས་བྱས་ནས་ཅིག་བཏང་གི་ཡིན། ཨ་ནི་དེ་ནས་ཁྱེད་རང་ལ་ཡ་བཀའ་མོལ་ཞུ་ཆོག་ག་ཅིག་ལགས་སེ། ང་རང་རང་གིས་ཨུ་ཚུགས་རྒྱབ་ཅིག་བཏང་པ་ཡིན། ལོ་ཁ་ཤས་གཞུག་གུ་ལ་ཨ་མ་ལགས་གཤེགས་པ་རེད། ཁྱེད་འདི་རྗེས་ལ་ཆོས་ལ་ཞུགས་ཡིན་པས་ལགས། ཨེ་བསྟན་འཛིན། ཡ་བདེ་པོ་བདེ་རྐྱང་། བསྟན་འཛིན་ལྷུན་གྲུབ་ལགས་ཀྱི་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། This is not a missing case. This is a case of looking for an address. But officer, for him, son Tenzin is still a missing person. Who's the man in your apartment? Key, please. ད་ང་དེ་ཞེ་དྲག་གསལ་པོ་ལབ་ཐུབ་ས་མ་རེད། དེ་ཁྱེད་རང་ཁ་ཐུག་འབྲེལ་བ་བྱེད་དེ་ར་ཁོ་རང་ཡིན། ལགས་སོ། ཨ་ནི་ཚེ་རིང་རྡོ་རྗེ་ལགས། ད་བསྟི་གནས་ཁང་དེ་གི་ད་མགྲོན་འབོད་ཐོག་ལ་ང་རང་ཚོ་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ཕེབས་ཡོད་རེད། ཨ་ནི་ད་ནས་ཆུ་ཚོད་འགའ་ཤས་ཅིག་གི་སྔོན་ལ་ཨ་ནི་སི་མི་སོ་ནི་ཡན་གྱི་མེ་ཡར་ཚོགས་ཁང་ནང་ལ་ཡ་རྣམ་པ་ཚོས་གློག་བརྙན་དེ་སྟོན་གནང་བ་རེད། བྱས་ཙང་ད་ད་ཆ་གློག་བརྙན་དེ་གྲུབ་པའི་ཆ་ནས་ཨ་ནི་ང་རང་ཚོའི་གི་གློག་བརྙན་དེ་སི་མི་སོ་ནི་ཡན་ཡར་ནང་ལ་ཡ་སྟོན་པ་དེའི་ཐོག་ལ་ཨ་ནི་མྱོང་ཚོར་ག་འདྲ་རབ་བྱུང་གནང་སོང་། ལའོ་ལ་ད་ད་ལྟ་ང་གྲོང་ཁྱེར་འདི་ནང་ལ་ཡང་ལོ་མང་པོ་ཅིག་ལོ་30་གཞུག་གུ་ལ་ཡང་དུས་སུ་བཅར་ཡག་ཅིག་གོ་སྐབས་བྱུང་། ཨ་ནི་ད་རེས་གློག་བརྙན་སྟོན་ས་འདི་ན་ཡང་ཅིག་ནང་པའི་གློག་བརྙན་དུས་སྟོན་ཆེན་མོ་ཅིག་ལོ་ལྟར་ཚུགས་ཡོད་རེད། དེ་ལ་Buddhist Film Festival ཁོ་རང་གྲ་སྒྲིག་གནང་མཁན་ཚོས་ཀྱིས་ད་ང་ཚོའི་གློག་བརྙན་ད་ལན་ལོ་འདི་གི་སྟོན་ཡག་གི་རིན་མེད་ནང་བཞག་གནང་ཤག་ཐུགས་རྗེ་ཆེ། ད་རེས་ཀྱི་འགྲེམས་སྟོན་ཆེན་པོ་འདི་ནང་ལ་སླེབས་སྟངས་རོགས་ཅིག་ཁོང་ཚོའི་བརྒྱུད་ནས་རེད་ལའོ། ད་རེས་ཆ་ཚང་དང་པོའི་ཐོག་ལ་ད་ང་ཚོ་གློག་བརྙན་དེ་གཟིགས་འབུལ་ཞུས་པ་རེད། ཨ་ནི་འདི་སྐབས་ལ་ཡ་ང་རང་ཚོ་བོད་རིགས་ས་གནས་ཀྱི་བོད་རིགས་མི་མང་ག་ལ་ག་ཚོད་ཕེབས་ཤག་ལ། ད་ཕྱི་རྒྱལ་མང་ཆེ་ཕྱི་རྒྱལ་ཕེབས་གནང་ཤག་ཁོ་རང་ཚོ་ཚང་མ་ཅིག་དགའ་མོས་ཞེ་དྲག་གི་ཆེན་པོ་གནང་གི་འདུག་ལགས། ལགས་ལགས་སོ། ཡིན་དུས་ད་གློག་བརྙན་དེ་གཅིག་ནས་བོད་སྐད་ནང་ཡོད་རེད་དེ། དབྱིན་ཇིའི་ནང་ལ་ཡ་ད་ཅིག་ག་རེ་གསུངས་པ་དེ་མར་བྲིས་བྱས་བྱས་མཐོང་ཡ་དང་ཀློག་ཡ་ཡོད་རེད། བྱས་ཙང་ཨ་ནི་གློག་བརྙན་དེ་གཟིགས་མོ་གཟིགས་མཁན་ད་ཨ་ལས་ང་ཚོ་བོད་རིགས་ཚོའི་སྐོར་ལ་བཀའ་མོལ་མ་གནང་ནས་ཕྱི་རྒྱལ་བ་དེ་ཚོས་ཀྱི་ཐུགས་སྣང་དང་དེའི་རྗེས་ལ་ཨ་ནི་ང་རང་ཚོ་དང་དྲི་བ་དྲིས་ལན་བྱས་བྱས་ནས་བཀའ་མོལ་བྱུང་ཤག་བྱས་ཙང་དེ་ཚོའི་སྐོར་ལ་ཏོག་ཙམ་མང་ཙམ་གསུངས་གནང་དང་། ཁོ་རང་ཚོ་ཕྱི་རྒྱལ་བ་གཟིགས་མཁན་ཚོའི་གི་ཐུགས་ལ་ག་འདྲ་རབ་ཅིག་འཇགས་འདུག་གས། ད་གློག་བརྙན་འདི་ནང་ལ་ཡ་ཅིག་བོད་པའི་གི་ང་རང་ཚོའི་མི་རིགས་ཀྱི་མི་དཀྱུས་མའི་གི་འཚོ་བ་སྐྱེལ་སྟངས་ཅིག་དང་ཡང་ཅིག་ཆོས་ཕྱོགས་ཀྱི་མི་གི་ཅིག་རྣམ་དཔྱོད་ཅིག་ཕྱི་ལོགས་ལ་ཡ་འཁྲབ་མཁན་གྱི་ངོ་བོའི་ཐོག་ནས་ཅིག་མཐོང་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཚོ་གཉིས་ཆ་ཐོག་ནས་མཐོང་ཡོང་དུས་ད་ནི་དྲི་བ་བཏང་མཁན་ཁག་ཅིག་གིས་ཡང་ཆོས་ཕྱོགས་ཐོག་ནས་སྐད་ཆ་ཞིག་དྲིས་ཡོང་གི་འདུག་བོད་པའི་གི་ནང་པའི་དགེ་འདུན་པ་ཚོ་གིས་ཨ་ནི་དེ་འདྲ་ལས་ཀ་དཀྱུས་མ་དེ་འདྲ་བྱས་ན་འགྲིག་གི་ཡོད་རེད་པས་ཟེར་ཡ་དང་། ཨ་ནི་ཁོ་རང་ཚོ་ན་བཟའ་མཆོད་བཞག་པ་དེ་ངུར་སྨྲིག་གི་ན་བཟའ་མཆོད་ཡ་དེ་རྒྱུ་མཚན་འདྲ་ཅིག་ག་རེ་རེད་ཟེར་ཡ་དེ་འདྲ་དང་། དེ་འདྲ་གི་དྲི་བ་དེ་འདྲ་སླེབས་ཡོང་གི་འདུག་ཨ་ནི་ཁག་ཅིག་གིས་ཆབ་སྲིད་ཀྱི་དྲི་བ་དེ་འདྲ་བཏང་ཡོང་གི་འདུག་ད་ལྟ་བོད་པའི་གནས་སྟངས་དང་འབྲེལ་བའི། ཨ་ནི་ཁག་ཅིག་གིས་ད་ལྟ་ད་ང་རང་ཚོ་བོད་ཀྱི་གནས་སྟངས་དང་ཨ་ནི་མི་ཚང་ཁྱིམ་ཚང་གི་བར་གྱི་འབྲེལ་བ་དེ་འདྲའི་ཐོག་ལ་ཡོང་གི་འདུག་ལའང་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་ལགས་ལགས་སོ། གློག་བརྙན་འདི་ཅིག་ང་རང་ཚོའི་ཕ་གིར་ཡར་བསྟན་ན་ཨ་ནི་འདིའི་ནང་ལ་ཨ་ནི་གློག་བརྙན་འཁྲབ་མཁན་ཅིག་ཡིན་པ་དང་། གློག་བརྙན་འདི་འགོ་ནས་གཞུག་བར་དུ་རྒྱུས་མངའ་ཆ་ཚང་ཡོད་པ། ད་ག་ནང་བཞིན་ཅིག་ད་ཏོག་ཙམ་ཕྱིའི་མི་གི་དེ་ལྟ་དུས། གློག་བརྙན་འདིའི་གི་ལོ་རྒྱུས་ཙམ་མིན་པ་ཅིག་གི་ཡང་བོད་དང་ཨ་ནི་ཡང་ནང་ཆོས་དང་མང་པོ་ཅིག་གི་ཐོག་ལ་ཡང་རང་བཞིན་གྱི་དོ་སྣང་སླེབས་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་ཆ་ནས་ད་ད་རིང་ཁྱེད་རང་གི་གློག་བརྙན་འདི་བསྟན་པའི་ཆ་ནས་ད་མི་མང་གི་གཟིགས་ཚུལ་རབ་ཅིག་འདི་མདོར་བསྡུས་བྱས་པ་ཡིན་ན་ག་འདྲ་བྱུང་གནང་སོང་། ལགས་སོ། ཐུགས་རྗེ་ཆེ་གནང་། ད་ཅི་ད་མི་མང་གི་མཐོང་ཚུལ་འདྲ་པོ་དེ་ཅིག་ཡག་ག་ཅིག་ག་རེ་ཡོད་ས་རེད་བསམ་བསམ་འདྲ་ཅིག་ང་རའི་ཚོར་སྣང་འདྲ་པོ་ཞུས་པ་ཡིན་ན། གློག་བརྙན་དེ་དང་པོ་ཁོང་ཚོས་བྲིས་གནང་མཁན་དེ་སུ་རེད་ཟེར་དྲི་བ་ཞིག་བཏང་ཡོང་གི་འདུག་སྒྲུང་དེ། ནམ་རྒྱུན་བོད་པའི་གློག་བརྙན་ག་ནི་མང་ཆེ་ཞིག་བྲིས་གནང་མཁན་སུ་རེད་ཟེར་དུས་ཕྱི་རྒྱལ་མིང་དེ་འདྲ་ཐོན་ཡོང་གི་ཡོད་རེད་བ་ལ། ད་ད་རེས་དེ་ཁོང་ཚོས་དྲི་བ་བཏང་ཡོང་དུས་ཕལ་ཆེར་དེ་འདྲ་ཅིག་ཁོང་ཚོས་ཚོར་བ་འདྲ་ཞུ་གི་ཡིན་ན་ཡང་ང་ཚོས་ད་རེས་ཀྱི་གློག་བརྙན་དེ་སྒྲུང་འབྲི་མཁན་ཡིན་ན་ང་རང་བོད་རིགས་རང་བྱས། འཁྲབ་ཁྲིད་གནང་མཁན་བོད་རིགས་རང་རེད། འདི་འཁྲབ་མཁན་ཚང་མ་ལ་བོད་རིགས་རང་རེད། དེ་འདྲ་ཡིན་དུས་དེའི་ཚོར་བ་དེ་ཡིན་ཁོ་རང་ཚོ་ལ་ཡག་ཅིག་ཕལ་ཆེར་དེ་བོད་པ་རང་གི་ཚུལ་རེད་ཤག་གཙང་མ་ཅིག་རེད་ཤག་བསམ་བསམ་འདྲ་ཅིག་བྱུང་སོང་བསམ་བསམ་དྲན་བྱུང་ལགས། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ་དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ཨ་ནི་ངའི་བུ་བསྟན་འཛིན་གློག་བརྙན་གྱི་ཨ་ནི་འཁྲབ་སྟོན་པ་འབའ་པ་ཚེ་རིང་རྡོ་རྗེ་ལགས་རེད། ཚེ་རྡོ་རྗེ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གཞུང་གིས་རྡུལ་ཕྲན་གྱི་གནད་དོན་ཐད་དེ་སྔ་དབྱི་རན་གཞུང་དང་གྲོས་མཐུན་བཞག་ཡོད་པ་དེ་ ད་ལྟའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྩིས་མེད་དུ་གཏོང་རྒྱུའི་ཐག་གཅོད་བྱས་པ་ཡིན་ན། བློ་འགྱོད་ཆེན་པོ་སྐྱེ་དགོས་པ་ཞིག་ཆགས་རྒྱུ་རེད་ཅེས་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནེ་ཡིས་ཉེན་བརྡ་བཏང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧི་ནི་ཡིས་གཟའ་ཉི་མའི་ཉིན་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་མང་ཚོགས་ལ་གཏམ་བཤད་ཅིག་བྱས་པའི་ནང་། གལ་ཏེ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱས་པ་ཡིན་ན། ད་ཕན་བྱུང་མྱོང་མེད་པའི་བློ་འགྱོད་ཆེན་པོ་སྐྱེ་དགོས་པ་ཞིག་ཆགས་རྒྱུ་རེད་ཅེས་ཐ་ཚིག་སྤྲད་ཡོད་པ་རེད། གྲོས་མཐུན་དེ་ནི་དེ་སྔ་ཕྱི་ལོ་2015ལོར་ཨ་མི་རི་ཀ་དང་རྒྱ་ནག་ཨུ་རུ་སུ། འཇར་མ་ནི། ཧྥ་རན་སི། དེ་བཞིན་དབྱིན་ཇི་བཅས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་དང་ཨི་རན་གཞུང་གི་བར་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། གྲོས་མཐུན་དེའི་དམིགས་ཡུལ་གཙོ་བོ་ནི་ཨི་རན་རྡུལ་ཕྲན་གྱི་མཚོན་ཆའི་སྟོབས་ཤུགས་ལྡན་པ་ཞིག་ཏུ་མ་འགྱུར་བ་བྱ་རྒྱུར་དམིགས་པ་ཞིག་ཡིན་པས། དེའི་ནང་ཨི་རན་གྱིས་རང་གི་རྡུལ་ཕྲན་གྱི་ལས་གཞི་མཚམས་འཇོག་བྱ་རྒྱུ་དང་། དེའི་ལན་དུ་རྒྱལ་ཁབ་དེ་དག་གིས་ཨི་རན་ལ་དཔལ་འབྱོར་སོགས་དམ་དྲག་གི་ཉེས་ཆད་བཀལ་ཡོད་པ་དེ་དག་ཕྱིར་འཐེན་བྱ་རྒྱུ་བཅས་འཁོད་ཡོད་པ་རེད། དེ་ལྟར་གྲོས་མཐུན་བྱུང་བ་བཞིན་ཨི་རན་གྱིས་དེ་ལ་བརྩི་སྲུང་བྱེད་མིན་དུས་ནས་དུས་སུ་བསྐྱར་ཞིབ་བྱས་ཏེ། བསྐྱར་ཞིབ་ཀྱི་གྲུབ་འབྲས་ལ་གཞིགས་ཏེ། དེ་མུ་མཐུད་ནས་ལག་བསྟར་བྱེད་དགོས་དང་མི་དགོས་ཐག་གཅོད་བྱེད་དགོས་པ་འཁོད་ཡོད་པ་དང་། དེ་འདྲའི་བསྐྱར་ཞིབ་ཀྱི་དུས་བཀག་ཅིག་སྤྱི་ཟླ་ལྔ་པ་འདིའི་ཚེས་12ཉིན་འཁེལ་གྱི་ཡོད་པས། དེའི་གོང་ལ་ཨ་མི་རི་ཀའི་སྲིད་འཛིན་གྱིས་ཐག་གཅོད་བྱེད་དགོས་ཀྱི་ཡོད་པ་རེད། ད་ལྟའི་ཨ་མི་རི་ཀའི་སྲིད་འཛིན་ཁྲམ་གྱིས་དེ་སྔའི་གཞུང་གིས་བཞག་པའི་གྲོས་མཐུན་དེ་ལ་སྐྱོན་ཧ་ཅང་མང་པོ་ཡོད་པའི་སྐྱོན་བརྗོད་བྱས་ཏེ། དེ་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཚུལ་ཡང་ཡང་བརྗོད་ཀྱི་ཡོད་སྟབས། སྐབས་དེ་དུས་ཨ་མི་རི་ཀ་དང་མཉམ་དུ་ཨི་རན་དང་གྲོས་མཐུན་དེ་བཞག་མཁན་རྒྱལ་ཁབ་གཞན་ཧྥ་རན་སི་དང་དབྱིན་ཇི། འཇར་མ་ནི་བཅས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ལ་གྲོས་མཐུན་དེ་ནི་ཨི་རན་གྱིས་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱ་རྒྱུ་བཀག་འགོག་བྱ་རྒྱུའི་ཐབས་ལམ་ཡག་ཤོས་དེ་ཡིན་པ་འགྲེལ་བརྗོད་བྱས་ཏེ། ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་མེད་པའི་ནན་སྐུལ་བྱེད་ཀྱི་ཡོད་པ་རེད། ཉེ་དུས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེ་ཁི་རོན་ཨ་མི་རི་ཀར་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་དེ་སྐབས་ཁོང་གིས་སྲིད་འཛིན་ཁྲམ་ལ་ཨི་རན་དང་བཞག་པའི་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་མེད་པའི་སྐུལ་མ་ནན་པོ་གནང་ཡོད་པ་དང་། ཕྱོགས་མཚུངས་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་བོ་རིས་ཇོན་སན་ཡང་དེ་ལྟར་ནན་སྐུལ་གནང་རྒྱུའི་ཆེད་དུ་རེས་གཟའ་ཉི་མའི་ཉིན་ཨ་མི་རི་ཀར་ཕེབས་ཐོན་གནང་ཡོད་པ་དང་། ད་ག་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་ཨ་མི་རི་ཀའི་སྲིད་འཛིན་ལ་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་མེད་ལུགས་གསུངས་ཡོད་པ་རེད། དེ་ལྟར་ན་སྲིད་འཛིན་ཁྲམ་གྱིས་གྲོས་མཐུན་དེ་ལ་སྐྱོན་ཆ་མང་པོ་ཅིག་ཡོད་ལུགས་བརྗོད་ཀྱི་ཡོད་པ་དེ་དག་ཨ་མི་རི་ཀའི་གྲོས་ཚོགས་དང་ཡུ་རོབ་ཀྱི་རྒྱལ་ཁབ་དེ་དག་གིས་ཡོ་བསྲང་མ་བྱས་པ་ཡིན་ན། གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་རྐྱང་ཡིན་ཞེས་བརྗོད་ཀྱི་ཡོད་པ་དང་། དེ་འདྲ་སོང་ཙང་འབྲེལ་ཡོད་ནུབ་ཕྱོགས་རྒྱལ་ཁབ་གཞན་དེ་དག་གིས་ཨ་མི་རི་ཀའི་སྲིད་འཛིན་ལ་གྲོས་མཐུན་དེའི་ཐད་བློ་འཚབ་ཡོད་པ་རྣམས་སེལ་ཐབས་སུ་དམིགས་པའི་འབད་བརྩོན་གནང་གི་ཡོད་པའི་རྣམ་པ་ཞིག་ཀྱང་ཐོན་བཞིན་པ་ཡིན་ཞིང་། ཨ་མི་རི་ཀའི་ནང་ཡོད་པའི་དབྱིན་ཇིའི་གཞུང་ཚབ་ཁིམ་དཱ་རོ་ཆིས། ང་ཚོས་སྐུ་ཞབས་ཁྲམ་གྱི་བློ་འཚབ་དེ་དག་ཞི་ཐབས་སུ་སྨན་པའི་བྱ་ཐབས་ཁག་ཅིག་ལག་བསྟར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཅེས་གཟའ་ཉི་མའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པ་དང་། ཁྲམ་གྱི་བློ་འཚབ་བྱེད་གཞིའི་གནད་དོན་ཁག་གི་ཁོངས་སུ། ཨི་རན་གྱི་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་བཟོ་སྐྲུན་གྱི་ལས་གཞི་དང་། ཨི་རན་དཀྱིལ་ཤར་ཡུལ་གྲུ་གཞན་གྱི་དྲག་ཟིང་གི་ནང་ཐེ་བྱུས་བྱས་པའི་གནད་དོན་བཅས་ཡོད་པས། འདི་དག་གྲོས་མཐུན་དེ་ནང་ཚུད་མེད་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེའི་ཐོག་གྲོས་མཐུན་དེའི་དོན་ཚན་གཅིག་གི་ནང་། ཕྱི་ལོ་2125འི་རྗེས་སུ་ཨི་རན་ལ་རང་གི་རྡུལ་ཕྲན་གྱི་ལས་གཞིའི་ཆ་ཤས་ཤིག་བསྐྱར་དུ་འགོ་འཛུགས་བྱེད་ཆོག་པའི་ཆོག་མཆན་སྤྲད་ཡོད་པ་དེ་ལ་ཁྲམ་གྱིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ནི་ཨ་མི་རི་ཀ་གཙོ་བོར་བྱས་པའི་གོང་ཞུས་རྒྱལ་ཁབ་ཁག་གིས་ཨི་རན་དང་གྲོས་མཐུན་དེ་ཐོག་མར་འཇོག་པའི་སྐབས་ནས་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་ཤོས་བྱེད་མཁན་ཞིག་ཡིན་པ་དང་། ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཁྲམ་གྱིས་དེའི་ཐད་ཐག་གཅོད་ཅིག་བྱེད་ཉེར་ཡོད་པའི་སྐབས་འདིར་ཡང་། གྲོས་མཐུན་དེ་ནས་ཨ་མི་རི་ཀ་ཕྱིར་འཐེན་བྱེད་དགོས་པའི་བརྒྱུད་སྐུལ་བྱེད་མཁན་གཙོ་བོ་ནེ་ཐན་ཡ་ཧུ་ཆགས་ཡོད་པ་དང་། ཉིན་ཤས་གོང་ཁོང་གིས། ཨི་རན་གྱི་རྡུལ་ཕྲན་གྱི་ལས་གཞིའི་སྐོར་གྱི་གསང་བའི་ཡིག་ཆ་ཞེས་པ་མང་པོ་ཞིག་དང་འོད་སྡེར་བཅས་བཏོན་ཏེ། དེ་དག་ཨི་རན་གྱིས་དེ་སྔ་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་གཉེར་གྱི་མེད་ལུགས་བརྗོད་ཡོད་པ་དེ་བདེན་པ་མིན་པའི་དཔང་རྟགས་ཡིན་ཞེས་བརྗོད་པ་དང་འབྲེལ། གསང་བའི་གནས་ཚུལ་དེ་ཚོ་ཨི་རན་གཞུང་གིས་ད་དུང་ཡང་ཉར་ཚགས་བྱེད་མུས་ཡིན་པ་དེ་ནི། གྲོས་མཐུན་དེ་དང་འགལ་བ་ཞིག་རེད་ཅེས་བརྗོད་ཡོད་པ་དང་། དེ་ལ་ཨི་རན་གཞུང་གིས་དགག་པ་བརྒྱབ་སྟེ། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ནི་རྫུན་བཤད་མཁན་ཞིག་དང་། རྒྱལ་སྤྱིའི་གྲོས་མཐུན་དེ་ལ་འགོག་རྐྱེན་བཟོ་མཁན་གཙོ་བོ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨ་ ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཇར་མ་ནིའི་སྲིད་བློན་ལྕམ་ཨན་ཇེ་ལ་མེར་ཀེལ་མཆོག་གིས་རིང་མིན་རྒྱ་ནག་གི་སྲིད་འཛིན་དང་ལྷན་དུ་བཀའ་གྲོས་གནང་རྒྱུར་རྒྱ་ནག་ལ་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་ལྟར། འཇར་མ་ནིའི་ནང་ཡོད་པའི་ལིའུ་ཞའོ་པོ་ཡི་ཡུན་རིང་གི་གྲོགས་པོ་ལའོ་དང་རོགས་པ་ཚོས་ལིའུ་ཡི་བཟའ་ཟླ་འཕྲོད་བསྟེན་སྨན་བཅོས་ཀྱི་ཆེད་དུ་ཕྱི་རྒྱལ་ལ་གློད་གྲོལ་ཐོབ་རྒྱུར་འཇར་མ་ནིའི་གཞུང་དང་རྒྱལ་སྤྱིའི་ཡུལ་ཁག་གཞན་པ་མང་པོར་ཞུ་འབོད་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ཐོན་པའི་གནས་ཚུལ་དེ་ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རི་མོ་བྲིས་མཁན་ལིའུ་ནི་འཛམ་གླིང་གི་ནོ་བེལ་ཞི་བདེ་བྱ་དགའ་ཐོབ་མཁན་དང་། ད་ག་ནང་བཞིན་སྔ་ལོའི་ཟླ་བ་7པའི་ནང་ལ་འདས་གྲོངས་སུ་གྱུར་བ་རྒྱ་ནག་གི་ལྟ་སྤྱོད་ལ་ཁས་ལེན་མི་བྱེད་མཁན་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་ལིའུ་ཞའོ་པོ་ཡི་བཟའ་ཟླ་ཡིན་པ་དང་། འཇར་མ་ནི་ནང་ལ་སྡོད་མཁན་རྒྱ་རིགས་གྲོགས་པོ་ལིའོ་ཡུ་ཡིས་བདུན་ཕྲག་སྔོན་མ་པེ་ཅིང་གི་ནང་ལ་རྒྱ་ནག་གཞུང་གི་དོ་དམ་འོག་སྡོད་མཁན་ལིའུ་ཞི་ཡ་ལ་ཁ་པར་ཞིག་བཏང་སྟེ། ཁོ་མོ་དང་མཉམ་དུ་སྐད་ཆ་ཤོད་པའི་སྐབས་ལ། ཁོ་མོས་རང་ཉིད་པེ་ཅིང་གི་ནང་ལ་བཟང་བཙོན་གྱི་འོག་ལ་སྡུག་སྦྱོང་མནར་གཅོད་ཚད་མེད་བར་མ་ཆད་པར་མྱོང་མུས་ཡིན་ལུགས་བཤད་ཡོད་འདུག་དགྲར་འཛིན་འཁོར་ཐག་ནང་ལ་བཅུག་ཡོད་པའི་སྐར་མ་7གྱི་སྐད་ཆ་དེ་ཚོ། བརྒྱུད་ལམ་ཁག་ཅིག་ལ་འགྲེམས་སྤེལ་བྱས་ཡོད་པ་དེ་ཚོའི་ནང་ལ། ལིའུ་ཤི་ཡ་ཡིས་ངོས་ཀྱི་བཟའ་ཟླ་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ཚར་ཡོད་པ་དང་། ངོས་རང་བར་མ་ཆད་པའི་མནར་གཅོད་ཀྱི་འོག་ལ་སྡོད་དགོས་ཀྱི་ཡོད་པས། ངོས་རང་ད་ལྟ་རང་ཤི་ན་འགྱོད་པ་རྩ་བ་ནས་མེད། ངོས་རང་མུ་མཐུད་དུ་འཚོ་གནས་བྱས་པ་ལས་ཤི་ན་དགའ་བ་འདུག་ཅེས་བཤད་ཡོད་འདུག་འཇར་མ་ནི་ནང་ལ་སྡོད་མཁན་ཁོ་མོའི་ངོ་ཤེས་ལིའོ་ཡིས་བཤད་པ་ལྟར་བྱས་པ་ཡིན་ན། ཁོ་བས་ལིའུ་ཡི་གནས་སྟངས་ཁྱབ་བསྒྲགས་ཡོང་རྒྱུར་ཁོ་མོའི་གཏམ་བཤད་དེ་ཆེད་མངགས། ཁོ་མོའི་གཏམ་བཤད་དེ་ཚོ་བརྒྱུད་ལམ་ཁག་ལ་ཆེད་མངགས་ཁྱབ་བསྒྲགས་བྱས་ཡོད་འདུག་རྒྱ་གཞུང་གིས་ལིའུ་ཉེན་རྟོག་སྐོར་སྲུང་པའི་ལྟ་སྲུང་གི་འོག་ལ་པེ་ཅིང་གི་བཟང་བཙོན་གྱི་འོག་ལ་བཞག་ཡོད་པ་དང་། ཁོ་མོ་སྨན་བཅོས་སོགས་ཀྱི་ཆེད་དུ་ཕྱི་རྒྱལ་ལ་ཐོན་ཐུབ་ཀྱི་མེད་པས། ཁོ་མོའི་འཕྲོད་བསྟེན་གནས་སྟངས་ཧ་ལས་པའི་ཉམ་ང་བ་ཞིག་ཏུ་གྱུར་ཡོད་འདུག་ཁོ་མོའི་བཟའ་ཟླ་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ཏེ་ད་ཆ་ཟླ་བ་9ཙམ་འགྲོ་གི་ཡོད་པ་དང་། རྒྱ་གཞུང་གིས་ཁོ་མོར་ནག་ཉེས་སྐྱོན་བརྗོད་གང་ཡང་བྱས་མེད་མོད། ཁོ་མོའི་ཟླ་བོ་འདས་གྲོངས་སུ་གྱུར་པ་ནས་བཟུང་སྟེ་ད་ལྟ་བར་དུ་ལིའུ་བཟང་བཙོན་གྱི་འོག་དམ་དྲག་ཆེན་པོའི་འོག་མུ་མཐུད་དེ་སྡོད་དགོས་ཀྱི་ཡོད་འདུག་འཇར་མ་ནི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་བཀའ་མོལ་གནང་རྒྱུར་རྒྱ་ནག་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་ལྟར། འཇར་མ་ནི་ནང་ལ་ཡོད་པའི་ལིའུ་ཡི་ཡུན་རིང་གི་གྲོགས་པོ་ལིའོ་དང་རོགས་པ་ཚོས་ལིའུ་ཤ་འཕྲོད་བསྟེན་སྨན་བཅོས་སོགས་ཀྱི་ཆེད་དུ་ཕྱི་རྒྱལ་ལ་གློད་གྲོལ་ཐོབ་རྒྱུར་འཇར་མ་ནི་གཞུང་དང་རྒྱལ་སྤྱིའི་ཡུལ་ཁག་གཞན་ལ་འབོད་སྐུལ་སྙན་ཞུ་ཕུལ་ཡོད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤི་ཡའི་སྡེ་ཚན་གྱི་དབུ་ཁྲིད་ལྕམ་སོ་ཧྥི་ཡ་རི་ཆར་སན་གྱིས་གསུང་ཡ་བྱས་པ་ཡིན་ན། ལིའུའི་གནས་སྟངས་དེ་ནི་ཡ་ང་བ་ཞིག་ཡིན་པ་དང་། རྒྱལ་སྤྱིའི་དབུ་ཁྲིད་ཚོས་ཁོ་མོར་གློད་གྲོལ་ཐོབ་རྒྱུར་རོགས་རམ་གནང་དགོས་པའི་འབོད་སྐུལ་གནང་བཞག་ལིའུའི་བཟའ་ཟླ་ལིའུ་ཞའོ་པོ་སྔ་ལོ་རང་ལོ་61ཡིན་དུས་སྐྲན་ནད་ཀྱི་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་ཁོ་པར་སྐྲན་ནད་ན་གི་ཡོད་པ་གསལ་བསྒྲགས་ཕྱི་པོ་བྱས་ཡོད་པས། ཁོ་པར་ཚུལ་མཐུན་གྱི་སྨན་བཅོས་མ་རག་པར་འདས་གྲོངས་སུ་གྱུར་ཡོད་ཅིང་། ལིའུ་ཞའོ་པོ་ཡིས་དེ་སྔོན་ཕྱི་ལོ་2008ཀྱི་ལོར་རྒྱ་ནག་ནང་ལ་མང་གཙོའི་བསྒྱུར་བཅོས་བྱེད་དགོས་པའི་སྙན་ཞུ་བྲིས་མཁན་ལྟེ་བའི་གྲས་ལ་ཡོད་པས། རྒྱ་ནག་གཞུང་གིས་ཁོ་པར་ལོ་11བཙོན་འཇུག་དོ་དམ་བྱེད་དགོས་པའི་ཁྲིམས་ཆད་བཅད་ཡོད་པ་དང་། ཁོ་བས་རྒྱ་ནག་གཞུང་གིས་ཡུལ་དེའི་ནང་ལ་འགྲོ་བ་མིའི་ཐོབ་ཐང་ངོ་སྤྲོད་བྱེད་དགོས་རྒྱུར་འཚེ་མེད་ཞི་བའི་ཐོག་ནས་ལས་འགུལ་བྱས་ཡོད་པ་ལ་བརྟེན་ནས། ཁོ་པར་ཕྱི་ལོ་2010འི་འཛམ་གླིང་ཞི་བདེའི་ནོ་བེལ་བྱ་དགའ་ཕུལ་ཡོད་པ་དང་། ལིའུ་ཞའོ་ཡིས་རང་ཉིད་ཀྱི་བཟའ་ཟླའི་ཚབ་བྱས་ཏེ་ནོ་བེལ་བྱ་དགའ་ལེན་པར་འགྲོ་རྒྱུར་རྒྱ་ནག་གཞུང་གིས་ཁོ་མོ་ཨོ་སི་ལོ་ལ་བཏང་མེད་པ་རེད། ལིའུ་ཞའོ་པོ་འདས་གྲོངས་སུ་གྱུར་པའི་རྗེས་ལ། པེ་ཅིང་ནང་ལ་ཡོད་པའི་འཇར་མ་ནིའི་ཕྱི་འབྲེལ་གཞུང་ཚབ་ཆེན་མོ་སོགས་རྒྱལ་སྤྱིའི་ཕྱི་འབྲེལ་འཐབ་ཇུས་མི་སྣ་ཚོས། ཁོ་མོ་འཇར་མ་ནི་ལ་སྨན་བཅོས་བྱེད་པར་འགྲོ་ཐུབ་རྒྱུར་རྒྱ་ནག་གཞུང་དང་བཀའ་མོལ་ཞུས་ཡོད་རུང་། ཡིན་ན་ཡང་རྒྱ་གཞུང་གིས་མོས་མཐུན་དང་ལེན་རྩ་བ་ནས་བྱས་མེད་པ་དང་། པེ་ཅིང་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཆེན་མོས་ཉེ་དུས་ཟླ་བ་སྔོན་མ་རང་ཁོ་མོའི་གནད་དོན་དེ་རྒྱ་ནག་གི་གཞུང་དང་མཉམ་དུ་སླར་ཡང་འབྲེལ་བ་བྱས་ཏེ་བཀའ་འཁྲོལ་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་མཐུན་ཚོགས་པ་ནང་ཁུལ་དུ་རྡོ་སོལ་ཉོ་ཚོང་བྱེད་མཁན་དང་བཙོན་ཁང་དུ་སྡོད་མྱོང་ཡོད་པའི་ ཌོན་བྷེ་གན་ཤིབ་རེས་གཟའ་མིག་དམར་ཉིན་གྱི་ནུབ་ཝི་ཇི་ནི་ཡའི་གྲོས་ཚོགས་འཐུས་མི་སྔོན་འགྲོའི་འོས་བསྡུའི་ནང་སྔོན་དུ་འགྲོ་བར་བློ་འཚབ་བྱས་པ་བཞིན། ཁོང་བཀག་ཐབས་སུ་མཐའ་མའི་ལས་འགུལ་སྤེལ་འགོ་ཚུགས་ཡོད་པའི་སྐོར་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། དབྱེ་བ་དེ་ཙམ་མེད་པའི་འོས་བསྡུའི་འགྲན་བསྡུར་ནང་སྤྱི་མཐུན་ཚོགས་པའི་འོས་མི་བཞིས་བརྗོད་དོན། ཉེ་ཆར་ཞིབ་འཇུག་བྱས་པའི་སྙན་ཐོར་བལྟས་ན། ཕྱི་ལོ་2010ལོར་ས་མཐོ་ཡི་རྡོ་སོལ་གཏེར་ཁར་འབར་གས་བྱུང་སྟེ། ལས་མི་29བྱས་པ་ཁག་དཀྲིས་པའི་ཌོན་བྷ་ལན་ཀན་ཤིབ་ཁ་གཏད་འཐུས་མི་ཨེ་ཝན་ཇེན་ཀིན་དང་མངའ་སྡེའི་ཁྲིམས་འཛིན་སྤྱི་ཁྱབ་ཕེ་ཊྲིག་མོ་སི་ལས་སྔོན་ཙམ་དུ་འགྲོ་བ་གསལ་ཡོད་པ་རེད། སྤྱི་མཐུན་ཚོགས་པས་དུས་ཚོད་རིང་པོ་མིན་པར་བྷ་ལན་ཀན་ཤིབ་ལ་རྒྱབ་སྐྱོར་བྱེད་མཁན་མང་བ་གསལ་བསྒྲགས་བྱེད་སྟངས་ལ་དོ་སྣང་དགོས་པར་སྔོན་བརྡ་བཏང་བ་དང་། ཁ་གཏད་སྤྱི་མཐུན་ཚོགས་པའི་འོས་མིས་བློ་གཡེང་བྱས་པ་ཡིན་རུང་། མང་པོས་བྷ་ལན་ཀན་ཤིབ་ལ་འོས་ཤོག་ཐོབ་པར་ཡིད་ཆེས་བྱེད་པ་མ་ཟད། ཕྱི་ཟླ་11པའི་ནང་འོས་བསྡུ་དངོས་གཞིར་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཇོ་མེ་ཆིན་ལ་འགྲན་བསྡུར་སྐབས་ནུས་པ་མེད་པར་འགྱུར་རྒྱུ་ཞེད་སྣང་བྱས་པ་ཡིན་པ་རེད། འོས་བསྡུར་ཞུགས་མཁན་སྤྱི་མཐུན་ཚོགས་མི་ཁ་ཤས་ཀྱིས་གཟའ་མིག་དམར་ཉིན་གྱི་འོས་བསྡུ་འགོ་མ་ཚུགས་གོང་ཕོ་བྲང་དཀར་པོའི་ཐེ་གཏོགས་ཡོང་བར་རེ་བ་ཡོད་ཀྱང་། དེ་འདྲ་ཡོང་མིན་གསལ་ཆ་མེད་པ་དང་། གཟའ་ཕུར་ཉིན་སྲིད་འཛིན་ཁྲོམ་གྱི་བུ་ཁྲོམ་གཞོན་པས་དྲ་གནས་ནང་ཝེ་སི་ཝི་ཇི་ནི་ཡའི་མི་མང་ནས་བློ་རྒྱ་ཆེ་བའི་ཐག་གཅོད་དང་། བྷ་ལན་ཀན་ཤིབ་ལ་འོས་ཤོག་མ་འཕེན། ཨ་ལ་བྷ་མ་དང་འདྲ་བའི་རྦབ་རིས་མ་ཐེབས་པར་ཕྱི་ཟླ་11པའི་ནང་རྒྱལ་ཁ་ཐོབ་དགོས་པ་བྲིས་ཡོད་རེད། ཕེ་ཊྲིག་མོ་སི་གིས་བྷ་ལན་ཀན་ཤིབ་ལ་དོ་སྣང་ཆེ་བ་མེད་ཀྱང་། གློ་བུར་དུ་རྡོ་སོལ་ཉོ་ཚོང་བར་དོ་སྣང་གང་ཆེ་བྱས་ཏེ། གཟའ་སྤེན་པ་ཉིན་ཝེ་སི་ཝི་ཇི་ནི་ཡའི་མི་མང་ནས་གནད་དོན་མང་པོའི་ཐོག་བྷ་ལན་ཀན་ཤིབ་ལ་སྣང་མེད་གཏོང་ཐབས་མེད་པའི་སྐར་མ་30རེའི་གསལ་བསྒྲགས་ཤིག་ཁྱབ་སྤེལ་བྱས་པའི་ནང་། ཁྲིམས་ལས་འགལ་མཁན་ཞིག་དང་། སྤྱི་ལོ་2016ལོར་ཌོ་ནལ་ཁྲམ་ལ་འོས་ཤོག་མ་འཕེན་པ་དང་། ནེ་ཝ་ཌ་མངའ་སྡེའི་ནང་སྡོད་མི་ཡིན་པ་དམིགས་སུ་བཀར་ཡོད་པ་རེད། མོ་རི་སི་གིས་གཟའ་ཉི་མ་ཉིན་གསར་འགོད་འདུ་འཛོམས་ལ་རོན་བྷ་ལན་ཀན་ཤིབ་ཁྲིམས་འགལ་ལོ་རྒྱུས་གསལ་བསྒྲགས་བྱེད་ཡུལ་བལྟས་ན་ཡང་། འོས་བསྡུ་ལས་འགུལ་ཁང་གིས་ཝེ་སི་ཝི་ཇི་ནི་ཡའི་རྒྱལ་ཞེན་གྱི་གྲོས་གཞིར་གནོད་སྐྱོན་ཡོང་བ་གསལ་བའི་ཡི་གེ་བཏང་ཡོད་པ་དང་། བྷ་ལན་ཀན་ཤིབ་ཀྱི་ཐབས་ཇུས་པ་གྷི་རེག་ཐོ་མཱ་སི་གིས་མཚམས་ལ་ཐུག་ཉེ་བའི་སྐབས་ཀྱི་སྐྱོན་བརྗོད་སྣང་མེད་དུ་བཏང་བ་ཡིན་ཞིང་། དྲ་གནས་ཤིག་ནང་ང་ཚོས་འགོ་ཚུགས་པ་ནས་བཟུང་དྲང་པོའི་ངང་ལས་འགུལ་སྤེལ་བ་དང་། ཅི་བྱས་བྲལ་བའི་ང་ཚོའི་ཁ་གཏད་ཀྱི་བྱེད་སྟངས་དེ་ནས་ང་ཚོར་སྤོབས་པ་ཡོང་བ་བྲིས་ཡོད་པ་རེད། རྒྱལ་ཡོངས་སྤྱི་མཐུན་ཚོགས་པས་བྷ་ལན་ཀན་ཤིབ་ལ་མི་འགྲོ་མ་ཐོབ་པའི་ཐབས་ཇུས་འདིང་བ་དང་། རྒྱལ་ཡོངས་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་གྲངས་མང་ཚོགས་གཙོ་མིཆ་ཁ་ནེལ་དང་འབྲེལ་བ་ཡོད་པའི་ཕྱི་ཕྱོགས་Mountain Families PAC ཚོགས་པས་ཨ་སྒོར་ས་ཡ་1དང་300,000འགྲོ་སོང་བཏང་སྟེ། བཙོན་པ་ཟུར་པར་དམིགས་སུ་བཀར་བའི་སྐྱོན་བརྗོད་དྲིལ་བསྒྲགས་བྱས་པ་དང་། གཟའ་པ་སངས་ཀྱི་ཉིན་གུང་དུ་ཚོགས་པས་གློག་ཡིག་བརྒྱུད་ཝེ་སི་ཝི་ཇི་ནི་ཡ་བ་ཚོས་ཇོན་བྷ་ལན་ཀན་ཤིབ་ལ་འོས་ཤོག་འཕེན་གྱི་མེད་པ་གསལ་བསྒྲགས་བྱས་ཡོད་པ་རེད། རྒྱལ་ཡོངས་སྤྱི་མཐུན་ཚོགས་པས་སྔ་ལོ་ཨ་ལ་བྷ་མའི་གྲོས་ཚོགས་གོང་མའི་འཐུས་མིའི་འགྲན་བསྡུར་སྐབས། མངའ་སྡེའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཟུར་པ་རོའི་མོར་ལ་དེ་དང་འབྲེལ་བའི་ལྡོག་ཕྱོགས་ཀྱི་ལས་འགུལ་སྤེལ་ན་ཡང་། གྲུབ་འབྲས་མ་སོན་པར། འོས་བསྡུ་དངོས་གཞིའི་སྐབས་དམངས་གཙོ་ཚོགས་པའི་མི་འགྲོ་ཌག་ཇོན་ལ་རྒྱལ་ཁ་ཤོར་བ་ཡིན་པ་རེད། བྷ་ལན་ཀན་ཤིབ་ཀྱིས་འོས་བསྡུའི་གྲ་སྒྲིག་སྐབས་མེག་ཁོ་ནེལ་ལ་དམིགས་སུ་བཀར་བའི་བརྡ་ལན་ཞིག་ནང་། ངར་ཤུགས་ཆེ་བའི་སྒེར་དོན་གཏིང་རིང་བ། མདོར་ན། མི་རིགས་དབྱེ་འབྱེད་ཀྱི་གཏམ་བརྗོད་ཞིག་ཁྱབ་བསྒྲགས་དང་། བདུན་ཕྲག་འདིར་བྷ་ལན་ཀན་ཤིབ་ཀྱིས་བརྙན་འཕྲིན་ནང་། མེག་ཁོ་ནེལ་གཟི་རྩེས་བཀོག་མཁན་མི་ཞིག་ཡིན་པ་གསལ་བསྒྲགས་དང་། སྤྱི་ལོ་2014ལོར་མེག་ཁོ་ནེལ་གྱི་བཟའ་ཟླ་ཐའེ་ཝན་ལ་སྐྱེས་པའི་འགྲིམ་འགྲུལ་དྲུང་ཆེ་ཨེ་ལན་ཆའོ་གི་ནང་མིས་འོང་བའི་དོས་སྐྱེལ་གྲུ་གཟིངས་ནང་ནས་གཟི་རྩེས་ཐོན་པར་དམིགས་པའི་གཏམ་བརྗོད་ཞིག་དང་། ཉི་མ་ཁ་ཤས་ཀྱི་རྗེས་བྷ་ལན་ཀན་ཤིབ་ཀྱིས་མེག་ཁོ་ནེལ་གྱི་རྒྱ་མིའི་ནང་ཚང་ནས་ཨ་སྒོར་ས་ཡ་མང་པོ་སྤྲད་པ་གསལ་བསྒྲགས་བྱས་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་དམངས་སྤྱོད་མཁའ་འགྲུལ་ལས་ཁང་གིས་ཨ་མི་རི་ཀའི་མཁའ་འགྲུལ་ལས་ཁང་གི་དྲ་རྒྱའི་ཐོག་ཐེ་ཝན་རྒྱལ་ཁབ་ཀྱི་ཁོངས་སུ་བཞག་ན་མི་འགྲིག་པའི་རེ་བ་བཏོན་པར། ཨ་མི་རི་ཀའི་ཕོ་བྲང་དཀར་པོས་རེས་གཟའ་སྤེན་པའི་ཉིན་སྔར་བྱུང་མྱོང་མེད་པའི་རྣོ་ངར་ཆེ་བའི་གསལ་བསྒྲགས་ཤིག་སྤེལ་གནང་ནས། རྒྱ་ནག་གི་ཆབ་སྲིད་ཡང་དག་པ་ཟེར་བ་དེ་ཨ་མི་རི་ཀར་བཙན་འགེལ་བྱས་པ་དེ་ནི་ཁུངས་མེད་ཀྱི་རྙོག་དྲ་སློང་བ་ཞིག་ཡིན་པས། པེ་ཅིན་གྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་འཇིགས་སྐུལ་བྱེད་པ་མཚམས་འཇོག་བྱེད་དགོས་ཞེས་སྐྱོན་བརྗོད་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་མཁའ་འགྲུལ་ཁེ་ལས་ཀྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ཀྱི་དྲ་རྒྱའི་ཐོག་ཐེ་ཝན་རྒྱལ་ཁབ་ཀྱི་ཁོངས་སུ་བཞག་ན་མི་འགྲིག་པའི་གསལ་སྟོན་བྱས་ཡོད་པས། ཨ་མི་རི་ཀའི་ཕོ་བྲང་དཀར་པོས་རེས་གཟའ་སྤེན་པའི་ཉིན་སྔར་བྱུང་མྱོང་མེད་པའི་གྱོང་འདྲེད་ཅན་གྱི་གསལ་བསྒྲགས་ཤིག་སྤེལ་གནང་ནས། རྒྱ་ནག་གི་ཆབ་སྲིད་ཡང་དག་པ་ཟེར་བ་དེ་ཨ་མི་རི་ཀའི་ཁེ་ལས་ལ་བཙན་འགེལ་བྱས་པ་དེ་ནི་ཁུངས་ལུང་མེད་པའི་རྙོག་དྲ་སློང་བ་ཞིག་ཡིན་པས། པེ་ཅིན་གྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་འཇིགས་སྐུལ་བྱེད་པ་དེ་མཚམས་འཇོག་བྱེད་དགོས་པའི་སྐྱོན་བརྗོད་གནང་ཡོད་པས། རྒྱ་ནག་གཞུང་གིས་རྒྱབ་ལྗོངས་ལྡན་པའི་རྒྱ་ནག་གི་ས་གཞི་རི་མོའི་ཚགས་པར་དེ་དེར་ཚུར་སྣང་ལན་ཆ་བྱས་ནས་བརྗོད་དོན། ཕོ་བྲང་དཀར་པོས་ཁུངས་མེད་སྐད་ཆ་བཤད་པ་རེད། ཐེ་ཝན་དང་ཧོང་ཀོང་། བོད་བཅས་རྒྱལ་ཁབ་ཀྱི་ཁོངས་སུ་ཚུད་ཀྱི་མེད་པ་དེ་རྒྱ་ནག་གི་གཞི་རྩའི་ཆབ་སྲིད་ཞིག་ཡིན་པ་མ་ཟད། འཛམ་གླིང་ཡོངས་ཀྱིས་ངོས་འཛིན་གཅིག་གྱུར་བྱས་པའི་ཆབ་སྲིད་དེ་རེད་ཞེས་བཤད་ཡོད་པས། དེའི་ཐད་མཚོ་འགྲམ་གླེང་སྟེགས་ཟེར་བའི་གོ་མིན་ཏང་གི་མགྲིན་ཚབ་པ་ཧུང་མེང་ཅེ་དང་། ཨ་མི་རི་ཀའི་མེག་སི་ཀན་སློབ་གྲྭ་ཆེན་མོའི་ཆབ་སྲིད་སྡེ་ཚན་གྱི་དགེ་རྒན་ཆེན་མོའི་འོས་མི། ཆབ་སྲིད་ཐོག་གི་རྩོམ་སྒྲིག་པ་ཁྲེན་པང་ཡུས་གདན་ཞུས་ཀྱིས་དབྱེ་ཞིབ་བྱས་ཡོད་པས། གོ་མིན་ཏང་གི་མགྲིན་ཚབ་པ་ཧུང་མེང་ཅེ་ཡིས་གསལ་སྟོན་བྱས་དོན། རྒྱལ་སྤྱིའི་སྤྱི་ཚོགས་ནི་དེ་འདྲ་ཞིག་རེད། སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་ནག་གཉིས་ནས་ད་ལྟ་མདུང་རྩེ་ཁ་སྤྲོད་བྱེད་ཀྱི་ཡོད་པ་དང་། དཔལ་འབྱོར་དང་ཆབ་སྲིད་སོགས་ཕྱོགས་མང་པོའི་ཐོག་ཤུགས་ཆེན་གྱིས་འགྲན་རྩོད་བྱེད་ཀྱི་ཡོད་པས། ཐེ་ཝན་ནི་དེའི་ཟུར་གཅིག་ལ་ཚུད་པ་རེད། ངའི་ངོས་འཛིན་ལ་ཐེ་ཝན་ལ་རྒྱུ་མཚན་མེད་པའི་གནོན་སྡོམ་བྱེད་པ་དེ་ནི་རྒྱུ་མཚན་མེད་པའི་རྙོག་དྲ་སློང་བ་ཞིག་རེད། ཡིན་ནའི། ལྡོག་ཕྱོགས་ནས་བཤད་ན། ཨ་མི་རི་ཀས་སེམས་བཟང་གིས་ཐེ་ཝན་ལ་རོགས་རམ་བྱེད་ཀྱི་ཡོད་དམ། མ་གཞི་དེ་འདྲ་མ་རེད། གཙོ་བོའི་རྒྱུ་རྐྱེན་ནི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་ལས་ཀྱི་གྲོས་མོལ་དེ་ཡིན་པ་དང་། དེའི་ཐོག་རྒྱ་ནག་གིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་ཐེ་བྱུས་དང་ཤུགས་རྐྱེན་གཏོང་གི་ཡོད་པས། དེར་བརྟེན་ཕོ་བྲང་དཀར་པོས་ད་རེས་ཀྱི་གོ་སྐབས་འདི་བཟུང་ནས་རྒྱ་ནག་ལ་ཕར་རྒོལ་བྱས་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་གཙོ་སྐྱོང་པ་ཧྥང་ཀྲུང་ཉིན་གྱིས་པེ་ཅིང་གི་གནོན་ཤུགས་ཆེན་པོས་ཐེ་ཝན་ལ་གནོན་ཤུགས་སྤྲོད་པ་དེར་ལྡོག་ཕྱོགས་ཀྱི་འབྲས་བུ་ཡོང་གི་རེད་དམ། པེ་ཅིན་གྱིས་ཚའེ་ཡིན་ཝིན་གྱི་མི་རིགས་རིང་ལུགས་དང་། ཡང་ན་པེ་ཅིན་གྱི་ཁ་བྲལ་རིང་ལུགས་ལ་ངོ་རྒོལ་ཟེར་བ་དེ་ཚད་ལས་བརྒལ་བ་རེད་དམ་ཞེས་པར། ཨ་མི་རི་ཀའི་མེག་སི་ཀན་མངའ་སྡེའི་སློབ་གྲྭ་ཆེན་མོའི་ཆབ་སྲིད་སྡེ་ཚན་གྱི་དགེ་རྒན་ཆེན་མོ་འོས་མི་ཁྲེན་པང་ཡུས་ཀྱིས་གསལ་སྟོན་བྱས་དོན། འདས་པའི་དུས་ཚོད་གཅིག་གི་ནང་ལྷག་པར་དུ་ཧུའུ་ཅིན་ཐའོ་ཡི་དུས་རབས་ལ་ཁོང་ཚོས་ཇུས་བཟང་ཐབས་ཀྱིས་འབུར་ཐོན་ཡོང་ཐབས་བྱས་ནས། རྒྱལ་སྤྱིའི་སྒྲིག་སྲོལ་ལ་ཤུགས་རྐྱེན་མི་ཐེབས་པ་སོགས་བྱས་ཡོད། དེ་དག་ཚང་མ་རྒྱ་ནག་གི་འདས་པའི་ཕྱི་འབྲེལ་ཐོག་ནན་བརྗོད་བྱེད་པའི་ལས་དོན་ཞིག་རེད། ཡིན་ནའི་ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་འགན་འཁུར་བ་ནས་བཟུང་། ཁོང་ཚོས་ཕྱི་ཕྱོགས་དང་རྒྱ་ནག་རྒྱལ་ནང་ལ་བཤད་ཡས་ཚང་མ་དེ་གོང་དང་རྩ་བ་ནས་འདྲ་གི་མེད་པ་རེད། ལྷག་དོན་དུ་ནུབ་ཕྱོགས་རྒྱལ་ཁབ་མང་པོའི་ཁེ་ལས་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པས། ནུབ་ཕྱོགས་རྒྱལ་ཁབ་ཀྱི་མི་ཚོས་དེ་སྔའི་བསམ་བློ་དེ་རྒྱུན་འཁྱོངས་བྱས་པ་ཡིན་ན། དངོས་འབྲེལ་ནོར་འཁྲུལ་ཆེན་པོ་ཞིག་ཡིན་པའི་ཁོང་ནས་གསལ་སྟོན་བྱས་བཞག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་ཉི་མའི་ཉིན་ཐེ་ཝན་གྱི་སྲིད་འཛིན་ལས་ཁུངས་ནས་ཨ་མི་རི་ཀའི་གཞུང་ལ་རྒྱ་ནག་གི་རྒྱལ་སྤྱིའི་འགྲུལ་སྐྱེལ་ལས་ཁུངས་36་གི་དྲ་རྒྱའི་ཐོག་ཐེ་ཝན་ཟེར་བའི་མིང་ལ་འགྱུར་བ་གཏོང་རྒྱུའི་དགོས་འདུན་བཏོན་པར་ཁ་རྡུང་དང་བཅས་སྐྱོན་བརྗོད་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པའི་སྐོར། རྡོ་རྗེ་ཐོགས་མེད་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། རེས་གཟའ་སྤེན་པ་ཉིན་མོ་ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་ཅིག་སྤེལ་བར། རྒྱ་ནག་གིས་ཨ་མི་རི་ཀ་དང་ཕྱིའི་རྒྱལ་ཁབ་ཁག་གི་འགྲུལ་སྐྱེལ་ལས་ཁུངས་ཁག་ལ་དྲ་རྒྱ་ཐོག་ཐའེ་ཝན་ལ་ངོས་འཛིན་བཟོ་སྟངས་ལ་འགྱུར་བ་གཏོང་རྒྱུའི་དགོས་འདུན་བཏོན་རྒྱུ་དེ་མ་འོས་པ་རེད་ཟེར། རྒྱ་ནག་ལ་ཁ་རྡུང་དང་བཅས་སྐྱོན་བརྗོད་བཟོས་ཡོད་རེད། ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་སི་ཏི་ལིན་གྱིས་རེས་གཟའ་ཉི་མ་ཉིན་མོ་ཨ་མི་རི་ཀས་རྒྱ་ནག་ལ་ཁ་རྡུང་དང་བཅས་སྐྱོན་བརྗོད་གནང་བར་བཀའ་དྲིན་ཆེ་ཡོད་པ་དང་དུས་མཚུངས། རྒྱ་ནག་གིས་ཐའེ་ཝན་ལ་ལྟ་བཤལ་ལ་གནོན་ཤུགས་སྤྲད་པར་མགོ་སྐྱོར་ལོག་མི་ཐེབས་པ་བཟོ་བཞིན་ཡོད་པ་ལ་མ་ལྟོས་པར། ཐའེ་ཝན་གྱི་ངོས་ནས་ཁུལ་དེ་ནང་གི་གནས་སྟངས་སྲ་བརྟན་གཏོང་བ་ལ་ རྒྱབ་སྐྱོར་དང་འབད་བརྩོན་བཟོ་རྒྱུ་རྒྱུན་མཐུད་རྒྱུ་མ་ཟད། མཚོ་འགྲམ་ཕར་ཁ་ཚུར་ཁ་གི་ཞི་བདེ་ཐད་འབད་བརྩོན་བཟོ་རྒྱུ་རྒྱུན་མཐུད་རྒྱུ་ཡིན་ཟེར་གི། ཨ་མི་རི་ཀ་གི་གསལ་བསྒྲགས་དེ་བརྒྱུད་དེ་ཟླ་བ་བཞི་པ་གི་ཚེས་27ཉིན་མོ་རྒྱ་ནག་གི་མཁའ་དབྱིངས་ལས་ཁུངས་ཀྱིས་ཨ་མི་རི་ཀ་གི་འགྲུལ་སྐྱེལ་གནམ་གྲུ་ལས་ཁུངས་American Airlines དང་United Airlines གཉིས་དང་། ཕྱི་རྒྱལ་གྱི་འགྲུལ་སྐྱེལ་གནམ་གྲུ་ལས་ཁུངས་ཚོ་ལ་དྲ་རྒྱ་ཐོག་ཐའེ་ཝན་ལ་ངོས་འཛིན་བཟོ་སྟངས་ལ་འགྱུར་བ་གཏོང་རྒྱུ་གི་དགོས་འདུན་བཏོན་ཡོད་པ་ལ་ཐུག་ཡོད་རེད། ཟླ་བ་བཞི་པ་གི་ཚེས་25ཉིན་མོ་རྒྱ་ནག་གི་མཁའ་དབྱིངས་ལས་ཁུངས་ཀྱིས་ཐའེ་ཝན། ཧོང་ཀོང་དང་མ་ཀོ་བཅས་ལ་དྲ་རྒྱ་དང་དྲིལ་བསྒྲགས་ཡིག་ཆ་ནང་ངོ་འདྲེན་ཕྱིར་བསྒྲགས་ཀྱི་དགོས་འདུན་བཏོན་ཡོད་རེད། ཨ་མི་རི་ཀ་གིས་རྒྱ་ནག་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་བ་ནང་གསལ་བསྒྲགས་མ་བཟོས་སྔོན་ལ་ཨ་མི་རི་ཀ་གཞུང་གིས་ཞིབ་འཇུག་རྒྱས་པ་བཟོས་ཡོད་པའི་རྣམ་པ་བསྟན་ཡོད་རེད། ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་སེ་ར་ཧུ་ཀ་བི་སན་ཌར་སི་གིས་རྒྱ་ནག་གི་ལས་དོན་དེ་རྣ་བ་ལ་མི་འགྲོ་བ་ཨོ་ཝེལ་གྱི་ལྟ་གྲུབ་རེད། གཞུང་བཙན་པོ་གི་བདེན་པ་ལམ་ལ་མི་གཏོང་བར་ལོ་རྒྱུས་རང་འདོད་ཀྱི་འཁྱོག་བཤད་བཟོ་རྒྱུ་དེ་དེང་དུས་ཀྱི་བཙན་པོ་གཞུང་ཁག་གི་ལས་དོན་དེ་རེད། རྒྱ་ནག་དྲ་རྒྱ་ལ་བཙན་གནོན་བཟོ་མཁན་མཐུ་ཤོས་དེ་ཡིན་པ་འཛམ་གླིང་ནང་ཡོངས་གྲགས་རེད། རྒྱ་ནག་གི་སྒེར་གྱི་བཟོ་ཚོང་ཁག་ལ་ཆབ་སྲིད་དང་འབྲེལ་བའི་བཙན་སྐུལ་བཟོ་རྒྱུ་དེ་ཡག་མོ་མ་རེད། རྒྱ་ནག་གི་རང་བཙན་ཅན་གྱི་རྒྱལ་ཁབ་ཨ་མི་རི་ཀ་གི་མི་སེར་དང་འགྲུལ་སྐྱེལ་གནམ་གྲུ་ལས་ཁུངས་ཚོའི་ཐོག་སྡིགས་ར་དང་བཙན་སྐུལ་བཟོ་རྒྱུ་བར་མཚམས་འཇོག་རྒྱུ་དགོས་འདུན་བཏོན་བཞིན་ཡོད་ཟེར་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་དང་ཨིན་རྡུ་ནི་ཤི་ཡའི་དབར་གྱི་གྲོགས་པོའི་མཚོ་ཐོག་འབྲེལ་ལམ་ཟེར་བའི་དོན་ཚན་ལ་མིང་རྟགས་བཀོད་པ་དང་། རེས་གཟའ་སྤེན་པའི་ཉིན་ཨིན་རྡུ་ནི་ཤི་ཡའི་དར་ཁྱབ་ཆེ་བའི་དབྱིན་སྐད་གསར་ཤོག་ཇ་ཀ་ཏར་དུས་དེབ་ནང་གོང་གསལ་གྱི་གནས་ཚུལ་འདི་གསལ་བསྒྲགས་བྱས་པའི་སྐོར་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མ་ཉིན་རྒྱ་མིའི་སྲིད་བློན་ལི་ཆིང་གིས་རྒྱ་མཚོའི་ཕ་རོལ་གྱི་ལྟ་སྐོར་དང་པོ་ཨིན་རྡུ་ནི་ཤི་ཡ་ལ་ཐོན་པ་དང་། འཚམས་འདྲིའི་རིང་ལི་གིས་ཨིན་རྡུ་ནི་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་ཏོ་ཏོ་ལ་ཐུག་འཕྲད་དང་། རྒྱ་ནག་གི་ཕྱི་སྲིད་བློན་པོ་གཞོན་པ་ཀོང་ཞའོ་ཡུ་བརྗོད་གསལ་ཨིན་རྡུ་ནི་ཤི་ཡ་ན་ཡོད་པའི་ཨ་སི་ཡན་གྱི་ལས་ཁུངས་ལ་བསྐྱོད་དེ། དགོང་དྲོ་རྒྱ་ནག་དང་ཨ་སི་ཡན་བར་འབྲེལ་བ་ཚུགས་ཏེ་ལོ་15འཁོར་བའི་དྲན་གསོ་ཞུ་གི་ཡིན་པ་རེད། ལི་གིས་ཕྱི་ལོ་2013ལོར་སྲིད་འཛིན་ཞི་ཅིན་ཕིང་གིས་ཨིན་རྡུ་ནི་ཤི་ཡ་ལ་ལྟ་སྐོར་དུ་བསྐྱོད་པའི་སྐབས། དུས་རབས་21པའི་མཚོ་རྒྱུད་དར་གོས་ལམ་འཛུགས་རྒྱུར་གྲོས་བསྡུར་བྱས་པའི་སྐོར་བསྐྱར་དུ་གླེང་བ་དང་། ནས་བཟུང་འབྲེལ་བ་ཡར་རྒྱས་དང་སྦྲགས། ཨིན་རྡུ་ནི་ཤི་ཡ་འཛམ་གླིང་གི་མཚོ་རྒྱུད་ཀྱི་སྡིངས་གནས་ཤིག་ཏུ་འགྱུར་རྒྱུའི་དམིགས་ཡུལ་དང་། དུས་རབས་མང་པོ་སོང་བའི་མཚོ་ལམ་བརྒྱུད་ཀྱི་ནུས་ཤུགས་རྒྱས་པ་ཟུང་འབྲེལ་གྱི་རྨི་ལམ་དེ་ནས། རྒྱལ་ཁབ་གཉིས་ཀྱི་མི་མང་ལ་ཁེ་ཕན་སྒྲུབ་རྒྱུ་བཤད་པ་དང་། རྒྱ་ནག་གིས་ཨིན་རྡུ་ནི་ཤི་ཡའི་དེ་ཁུལ་གྱི་དཔལ་འབྱོར་འདྲེན་གཏོང་གི་བ་ཤུན་འཛུགས་རྒྱུར་རོགས་རམ་དང་། རྒྱལ་ཁབ་གཉིས་བར་མཚོ་ཐོག་གི་འབྲེལ་བ་དེ་བས་བརྟན་དུ་བཏང་སྟེ། རྟེན་གཞིར་བཟོ་བཅོས་དང་བཟོ་རིག་འཛུགས་སྐྲུན་བྱེད་རྒྱུ་བཤད་ཡོད་པ་རེད། ལོ་བདུན་བསྟུད་མར་ཨིན་རྡུ་ནི་ཤི་ཡའི་ཚོང་འབྲེལ་རྒྱ་ཆེ་ཤོས་བྱེད་ཡུལ་རྒྱ་ནག་དང་། ཕྱི་ལོ་2017ལོར་ཕྱོགས་གཉིས་ཀྱི་ཚོང་འབྲེལ་ཨ་སྒོར་ཐེར་འབུམ་63དང་དུང་ཕྱུར་3དང་། ལོ་རེ་18%འཕར་བ་མ་ཟད། ཨིན་རྡུ་ནི་ཤི་ཡ་ནང་ཕྱི་རྒྱལ་གྱི་ཚོང་རྫས་འཛུགས་མཁན་རྒྱ་ནག་ཤུགས་ཆེ་ཤོས་དང་། རྒྱ་ནག་གིས་ཚོང་རྫས་འཛུགས་ཤུགས་གང་ཆེར་གྱུར་བའི་སྟབས་ཀྱིས། ས་གནས་ཀྱི་མི་ལ་ལས་ཀ་ཐོབ་རྒྱུའི་གོ་སྐབས་ཀྱང་བཟང་བ་མ་ཟད། ཡུལ་སྐོར་གྱི་ཡོང་འབབ་མང་ཤོས་དང་། ཕྱི་རྒྱལ་གྱི་སློབ་ཕྲུག་ཡོང་ས་ཆེ་ཤོས་གཉིས་པ་དང་། ཨིན་རྡུ་ནི་ཤི་ཡའི་ལོ་གཞོན་མང་ཆེ་བས་རྒྱ་ནག་ནང་ཚོང་ལས་འགོ་འཛུགས་ས་དང་། ལས་ཀ་སློབ་སྦྱོང་བྱེད་སར་འདེམས་པ་ཡིན་ཞིང་། ལོ་འདིའི་རྒྱ་ནག་དང་ཨིན་རྡུ་ནི་ཤི་ཡ་བར་འབྲེལ་བ་ཆ་ཚང་འགོ་ཚུགས་ཏེ་ལོ་5འཁོར་བའི་དུས་དྲན་དང་། ཨ་སི་ཡན་དང་རྒྱ་ནག་བར་འབྲེལ་བ་འགོ་ཚུགས་ཏེ་ལོ་15འགྲོ་བ་ཡིན་པ་རེད། ལི་གིས་རྒྱ་ནག་ནས་ཨ་སི་ཡན་མཐུན་ཕྱོགས་ལ་ཟུང་འབྲེལ་བྱས་ཏེ། གཉིས་ཀའི་དམིགས་ཡུལ་སྒྲུབ་ཐབས་དང་། འབྲེལ་བ་གང་མཐོར་གཏོང་རྒྱུའི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ཞི་བདེའི་མཚོ་དང་། མཚོ་ཐོག་གི་འབྲེལ་ལམ་ཡར་རྒྱས་ཐོག་དེ་ཁུལ་གྱི་མི་མང་ལ་ཁེ་ཕན་ཡོང་བ་ཁས་ལེན་པ་ཡིན་པ་རེད། རྒྱ་ནག་གི་སྤྱི་ཚོགས་ཚན་རིག་སློབ་གཉེར་ཁང་གི་ཞིབ་འཇུག་རྒན་པ་ ཤུའུ་ལི་ཝིན་གྱིས་གཟའ་ཉི་མ་ཉིན་Global Times གསར་ཁང་ལ་བརྗོད་དོན། ལིའི་ལྟ་སྐོར་སྐབས་ཨིན་ཌོ་ནེ་ཤི་ཡའི་དབར་དུས་རབས་21པའི་མཚོ་ཐོག་དར་གོས་ལམ་གྱི་བརྗོད་གཞིའི་འོག་དེ་ཁུལ་དུ་དཔལ་འབྱོར་འདོན་སྐུལ་གྱི་བབ་གཞུང་སྐོར་གྲོས་ཆོད་རིམ་པ་བཞག་རྒྱུ་དང་། ཕལ་ཆེར་གཟུགས་རིས་སྡེ་ཤོག་དང་མཉམ་འབྲེལ་གྱི་ཟོང་དོན་ནུས་ཤུགས་ཆེ་རུ་གཏོང་རྒྱུ། སོ་ནམ་དང་། མཚོ་ཐོག་ལག་ལེན་བསྟར་སྟངས་ལ་སོགས་པར་གྲོས་མཐུན་ཡོང་བ་དང་། ལྟ་སྐོར་སྐབས་ཨིན་ཌོ་ནེ་ཤི་ཡ་ནང་ཇ་གར་ཏ་ནས་བང་ཏུང་བར་ཆེས་མགྱོགས་པའི་མེ་འཁོར་ལྕགས་ལམ་འཛུགས་ཕྱོགས་དང་། རྒྱ་ནག་འཛུགས་སྐྲུན་དངུལ་ཁང་གིས་དངུལ་འབྲེལ་གཏོང་བ་བཞིན་འགྲོ་སོང་གཏོང་སྒོ་མང་དུ་གཏོང་སྲིད་པ་བཤད་ཅིང་། ཕྱི་ལོ་2017ལོའི་ཟླ་བ་5པར་CDB དངུལ་ཁང་གིས་ཨིན་ཌོ་ནེ་ཤི་ཡ་དང་རྒྱ་ནག་གི་ཆེས་མགྱོགས་པའི་མེ་འཁོར་བཟོ་གྲྭར་ཨ་སྒོར་ཐེར་འབུམ་4དང་དུང་ཕྱུར་5བུ་ལོན་བཏང་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇ་ཀོ་ཝི་ཌོ་ཌོ་གིས་ད་རེས་སྲིད་བློན་ལི་ཁེ་ཆང་ལ་གྲོས་མོལ་སྐབས་ཚོང་འབྲེལ་ཆ་སྙོམས་དགོས་པར་འདེད་སྐུལ་གནང་འཆར་དང་། གཟའ་པ་སངས་ཉིན་ཕྱི་སྲིད་བློན་ཆེན་རི་ཏོང་མ་སུ་ཏི་གིས་ཕྱོགས་གཉིས་ཀྱི་འབྲེལ་བ་ལོ་5འཁོར་བའི་སྐབས་དང་བསྟུན་པའི་འཚམས་འདྲི་དང་། སྲིད་འཛིན་ཇ་ཀོ་ཝི་གིས་ལྷན་ཚོགས་སྐབས་གལ་ཆེ་ཤོས་ཕྱོགས་གཉིས་ཀྱི་དབར་གྱི་ཚོང་ཟོག་ཆ་མ་སྙོམས་པའི་ཚད་དམའ་རུ་གཏོང་ཕྱོགས་སྐོར་གོ་བསྡུར་གནང་རྒྱུ་དང་། ཕྱི་ལོ་2015ནས་2017བར་ཨིན་ཌོ་ནེ་ཤི་ཡའི་ཚོང་ཟོག་འདྲེན་གཏོང་ཆ་མ་སྙོམས་པའི་ཚད་12%མིན་ཙམ་ཉུང་དུ་བཏང་བ་གསུངས་འདུག། གཤམ་ལ་པ་སངས་དབྱངས་སྐྱིད་ལགས་ཀྱིས་གོ་སྒྲིག་གནང་བའི་བདུན་རེའི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་འདི་གསན་རོགས་གནང་། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2145ཟླ་བ་3པའི་ཚེས་22དང་། ཕྱི་ལོ་2018ཀྱི་ཟླ་བ་5པའི་ཚེས་7གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་གཏོང་བའི་དུས་ཚོད་ཡིན། ད་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་འགྲེམས་སྤེལ་གནང་བའི་ཕྱི་ལོ་2017གྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྐོར་གྱི་ལོ་འཁོར་གྱི་སྙན་ཐོ་དང་། སྙན་ཐོའི་ནང་གི་ནང་དོན་སོགས་ཀྱི་ཐོག་གྲོས་གླེང་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ་ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་རུ་འཚམས་གཟིགས་སུ་ཕེབས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་སྐབས་15པའི་བཀའ་ཤག་གི་བཀའ་བློན་རྣམ་པ་ལ་མཇལ་ཁ་གནང་བའི་གསར་འགྱུར་ཡོད། གྲོས་གླེང་འགོ་འཛུགས་མ་ཞུས་གོང་ལ་གསར་འགྱུར་དེ་ཚོ་གསན་རོགས་གནང་། དེ་སྔ་གསར་འགྱུར་དང་པོ་དེ་ལ་ཕྱི་ལོ་2018ཀྱི་ཟླ་བ་5པའི་ཚེས་7སྟེ་དེ་རིང་གཟའ་ཟླ་བའི་ཉིན་ཡོ་རོབ་གྲོས་ཚོགས་འཐུས་མི་གི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད། ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་མེན་མཆོག་དང་། དེ་བཞིན་དུ་ས་བ་སོ་གོར་མཆོག་ཡང་རོ་མན་ཁྲོས་མ་སོ་མཆོག་བཅས་ཀྱིས་བཀའ་ཤག་གི་མཇལ་འཕྲད་ཁང་ནང་དུ་ཕེབས་ཏེ་དཔལ་ལྡན་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཡང་དེ་བཞིན་དུ་དེ་རིང་གཟའ་ཟླ་བའི་ཉིན་གྱི་ཕྱི་དྲོར་རྡ་རམ་ས་ལ་གངས་སྐྱིད་ཚོགས་ཁང་གི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་བྱས་པའི་སྲི་ཞུའི་ལས་བྱེད་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི། གསར་འགོད་པ་སོགས་ཚང་འཛོམས་ཀྱི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་འཚམས་འདྲིའི་གསུང་འཕྲིན་གྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་འདུག། སྐབས་དེར་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བར། ཁྱེད་རྣམ་པ་དེ་རིང་ཡོ་རོབ་ནས་འདིར་ཕེབས་པ་ཙམ་གྱིས་བོད་མི་དེ་དག་གཙོ་བོར་གྱུར་པའི་གཞིས་བྱེས་བོད་མི་རྣམས་ལ་དྲང་བདེན་དང་རང་དབང་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་ཤུགས་ཆེན་པོ་ཞིག་བཏང་ཡོད། ཡོ་རོབ་སྤྱི་མཐུན་ཚོགས་པ་དང་ཡོ་རོབ་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་ཐེངས་མང་པོ་བཞག་ཡོད། དེར་བརྟེན་གྲོས་ཚོགས་ཀྱི་ནང་དུ་བོད་དོན་རྒྱབ་སྐྱོར་གནང་མཁན་ལ་མཚོན་ན། ཡོ་རོབ་གྲོས་ཚོགས་ནང་ད་བར་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་མང་ཤོས་བཞག་ཡོད། དེ་བཞིན་དུ་ཨ་རིའི་གྲོས་ཚོགས་ནང་དུ་ཡང་དེ་མཚུངས་རེད། དེར་བརྟེན་ང་ཚོས་དུས་རྟག་ཏུ་ཡོ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱི་བཀའ་དྲིན་སྙིང་ནས་བརྩི་བཞིན་ཡོད། དུས་མཚུངས་སུ་འབྱུང་འགྱུར་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། སྐབས་15པའི་བཀའ་ཤག་གི་འཛིན་སྐྱོང་གི་ལས་དོན་འགན་འཁུར་བཞེས་ཏེ་ལོ་2འཁོར་བ་དང་བསྟུན་ནས། སྤྱི་ཟླ་5པའི་ཚེས་4ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་བློན་རྣམ་པས་རྒྱལ་བའི་གཟིམ་ཆུང་ཕོ་བྲང་དུ་བཅར་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་དང་། ༧གོང་ས་མཆོག་གིས་སྐབས་དེར་བཀའ་སློབ་སྩལ་པའི་སྐབས། མགོན་པོ་གང་ཉིད་དགུང་གྲངས་16གི་སྐབས་སུ་ཡོངས་འཛིན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་བོད་མིའི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བཞེས་ཡོད་པ་དང་། དེ་ནས་2011གི་ལོར་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་དབུ་ཁྲིད་ལ་ ལ་རྩིས་སྤྲོད་གནང་སྟེ། བོད་མིའི་ཆབ་སྲིད་ཀྱི་ལམ་ལུགས་དེ་མཐའ་གཅིག་ཏུ་དམངས་གཙོའི་རིང་ལུགས་ཀྱི་ལམ་ཐོག་ཏུ་བསྐྱོད་ཐུབ་པ་བྱུང་ཡོད་རེད་ཅེས་བཀའ་སྩལ་བ་དང་། ཡང་བོད་ཀྱི་གནད་དོན་ཐོག་ལ་བཀའ་སྩལ་བའི་སྐབས། ད་ལྟའི་གནས་སྟངས་ལ་མཚོན་ན་བོད་ཀྱི་ལོ་རྒྱུས་ཁྲོད་དུ་དུས་ཚིགས་ཧ་ཅང་ཉག་ཕྲ་ཅན་གྱི་སྒང་དུ་གནས་ཡོད་སྟབས། ཡ་ང་བའི་དུས་འདིར་བོད་སྤྱི་པའི་དོན་དུ་ལས་ཀ་བྱས་ཏེ་དཀའ་ངལ་བརྒྱབ་མཁན་ཚོ་ཚེ་རབས་ནས་ཚེ་རབས་བར་དུ་བོད་དང་འབྲེལ་བ་ཡོད་པ་ཞིག་ཆགས་རྒྱུ་ཏན་ཏན་ཡིན་ཞེས་བཀའ་སྩལ་བ་དང་། ཁྱེད་རང་ཚོས་དཀའ་ལས་བརྒྱབ་པའི་གྲུབ་འབྲས་དེ་ཚོ་ཚེ་འདི་ཙམ་མ་ཟད་ཚེ་ཕྱི་རབས་ལ་ཡང་དོན་འབྲས་ཡོང་ངེས་རེད་ཅེས་བཀའ་གནང་བ་དང་། ཡང་མགོན་པོ་གང་ཉིད་མཇལ་ཁ་གྲུབ་པའི་མཚམས་སུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དེ་ཉིད་འདས་པའི་ལོ་60འི་རིང་སྲ་ཐག་ཐག་ཐོག་འཛིན་སྐྱོང་ཐུབ་པ་ཞིག་བྱུང་ཡོད་སྟབས། མགོན་པོ་གང་ཉིད་མཆོག་གི་བཀའ་དྲིན་རྗེས་སུ་དྲན་ཏེ། མ་འོངས་པར་མུ་མཐུད་དེ་ཕྱིའི་ལམ་སྟོན་བཀའ་སློབ་གསུང་གི་བདུད་རྩི་ཡང་ནས་ཡང་དུ་སྩལ་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་གཏོང་བའི་དུས་ཚོད་ཡིན། དེ་རིང་གི་ལས་རིམ་འདི་གི་ནང་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲེམས་སྤེལ་བྱ་འཆར་ཡོད་པའི་ཕྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བཀོད་པའི་ལོ་འཁོར་སྙན་ཐོ་དང་སྙན་ཐོའི་འཁོད་དོན་གྱི་ཐད་ནས་ལས་ཁུངས་དེ་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ལ་བཅར་འདྲི་བྱས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། ད་ཕྱི་ལོ་2017ལོ་འདི་མཚོན་པ་ཡིན་ན་ཅིག་ད་བོད་ཀྱི་ནང་གི་གནས་སྟངས་ཀྱི་ཐད་ནས་བཤད་ན་སྲིད་འཛིན་ཞི་ཅིན་ཕིང་གི་ད་འགན་ཡུན་ཐེངས་དང་པོ་གི་ལོ་མཐའ་མ་དེ་ཆགས་ཀྱི་ཡོད་ཙང་། ད་འདས་པའི་ལོ་ཁ་ཤས་ཅིག་གི་ནང་བོད་ནང་གི་གནས་སྟངས་དང་སྔོན་མ་དག་དང་བསྡུར་བ་ཡིན་ན་ག་འདྲ་ཞིག་ཆགས་ཀྱི་འདུག། ད་སྤྱིར་བཏང་ནས་ང་ཚོས་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་དུས་ནས་ཅིག་ང་ཚོས་ཀྱི་ཞིབ་འཇུག་ཅིག་བྱེད་པར་གཞིགས་ནའི་རེད། ད་ནས་ཞིག་ཕྱི་ལོགས་ལ་ཅིག་སྐད་ཆ་བཤད་པར་གཞིགས་ནའི་རེད། ཁོ་གཏམ་བཟང་པོ་དེ་འདྲ་གས་བཤད་གོ་སྐབས་རག་ཁོ་མ་རེད། ག་དུས་ཡིན་ནའི་གི་ཁོ་གནས་སྟངས་སྡུག་རུ་འགྲོ་ཡ་དེ་ད་ཚང་མས་ཀྱི་ཧ་གོ་གོ་རེད། ད་ཡིན་ནའི་ཞི་ཅིན་ཕིང་ཁོ་རང་ད་ཅིག་སྲིད་འཛིན་ཆགས་པའི་རྗེས་ལ་ད་བོད་ཙམ་མ་ཡིན་པ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡོངས་སུ་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་གི་ཨ་ནི་སྡུག་རུ་འགྲོ་ཡོད་རེད། ད་དེ་ང་ཚོ་ཙམ་མ་རེད། ཚོགས་པ་གཞན་དག་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེ་ཁག་མང་པོ་ཅིག་ཞིབ་འཇུག་བྱས་ནས་ཨ་ནི་ད་རྦད་ག་ལ་བར་ཚབས་ཆེན་པོ་ཞེ་པོ་ཅིག་ཆགས་ཟེར། གནས་སྟངས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དུ་ང་ཚོས་ལྟ་བར་གཞིགས་ན། ད་དེའི་དམིགས་བསལ་ང་ཚོ་ཞི་ཅིན་ཕིང་གི་དབུ་ཁྲིད་འོག་ལ་ང་ཚོས་ཀྱི་ལྟ་བར་གཞིགས་ན་བཤད་ཁོ་ལ་ཨ་ནི་ཅིག་ཁྲིམས་ཀྱི་དབང་སྒྱུར་དང་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཨ་ནི་དོན་དངོས་སུ་ང་ཚོས་ག་རེ་མཐོང་གི་ཡོད་ལབ་ན་ཨ་ནི་ཕྱོགས་ཡོངས་ནས་ཨ་ནི་ད་ཅིག་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་རྒྱ་ཆེན་པོ་ཅིག་ཁོང་ཚོས་ཀྱི་ལག་བསྟར་བྱས་ནས་ད་རྦད་འགུལ་སྐྱོད་རྒྱག་ས་མེད་པ་བཟོས་ཡོད་རེད། ཁ་གྲག་ས་མེད་པ་བཟོས་བཞག་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་འོག་ལ་ད་བོད་མི་ཙམ་མ་རེད། རྒྱ་རིགས་ཙམ་གྱི་ད་རྒྱ་རིགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་མང་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ལོ་སྔོན་མ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནང་དུ་བཀོད་པ་ལྟར་ན་དེ་ནང་གི་ཚན་པ་དང་པོ་དེ་ནི་ད་འདི་བསམ་བློ་རང་དབང་དང་སྨྲ་བརྗོད་རང་དབང་གི་སྐོར་རེད། ད་ཕྱི་ལོ་2017ནང་དུ་བལྟས་པ་ཡིན་ན་ཡང་ཅིག་འདི་གི་སྐོར་གི་ཅིག་བསམ་བློ་རང་དབང་དང་སྨྲ་བརྗོད་རང་དབང་གི་སྐོར་ནས་དམ་དྲག་ག་ཚོད་ཅིག་བྱེད་ཀྱི་འདུག། ལགས། ད་ང་ཚོའི་གི་ད་ལྟ་སྙན་ཐོ་2017གྱི་སྙན་ཐོ་ནང་ལོགས་ལ་ད་ལེའུ་བཞི་འདྲ་བོ་ཅིག་ཆགས་ཀྱི་འདུག། ད་དང་པོ་དེ་ང་ཚོའི་གི་བསམ་སྤྱོད་རང་དབང་ལ་ནི་ང་ཚོའི་གི་དམིགས་བསལ་དེ་ད་དང་པོ་བཞག་ཡ་དེ་ད་རྒྱུ་མཚན་དེ་ཐད་ཀར་ད་ལྟ་ཨ་ནི་ཕྱོགས་ཡོངས་ནས་ཨ་ནི་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་དེ་དང་འབྲེལ་བ་ཆགས་ཀྱི་འདུག། ད་གཉིས་པ་དེ་ཨ་ནི་ང་ཚོའི་གི་ཆོས་ལུགས་ད་དམ་དྲག་བྱེད་ཡ་དེ་ཆོས་ལུགས་རང་དབང་དམ་དྲག་བྱེད་ཡ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་གང་བྱུང་འཇུ་བཟུང་དང་བཀག་ཉར་བྱེད་ཡ་དེ་བྱས། བཞི་བ་དེ་ཨ་ནི་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ནས་ཨ་ནི་ད་ལྟ་ལས་གཞི་མང་པོ་ཅིག་བརྩམས་དང་བརྩམ་བཞིན་པ་རེད། ལག་བསྟར་བྱས་དང་བྱེད་བཞིན་པ་རེད། བོད་ནང་ལོགས་ལ་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བོད་མི་དེ་ཚོ་ལ། བྱས་ཙང་ག་འདི་གའི་ཚང་མ་དེ་ང་ཚོའི་གི་སྤྱིར་བཏང་ནས་ང་ཚོའི་གི་བསམ་བློ་རང་དབང་དེ་ད་བསམ་སྤྱོད་རང་དབང་བསམ་བློ་དང་ད་གཏམ་བརྗོད་རང་དབང་གཉིས་ཀ་ད་གང་ལྟར་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་དེ། ཡིན་ནའི་ད་འདི་གི་དཀའ་ངལ་འདི་དེ་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ནས་ལྟ་བར་གཞིགས་ན་ཨ་ནི་བསམ་བློ་དང་ཨ་ནི་གཏམ་བརྗོད་རང་དབང་འདི་གཅིག་རང་གཅིག་ལ་ལྟ་ཡ་མི་འདུག། གཅིག་རང་དབང་དང་ཐོབ་ཐང་གཅིག་ལ་ལྟ་ཡ་མི་འདུག། གལ་སྲིད་འདིའི་ཐོབ་ཐང་དང་རང་དབང་འདི་བཀག་པར་གཞིགས་ན་ཨ་ནི་ང་ཚོའི་གི་ཐོབ་ཐང་རང་དབང་མང་པོ་གཞན་པ་མང་པོ་འབྱོར་བ་གཞི་རྩའི་ཐོབ་ཐང་རང་དབང་དཔེ་བྱས་ན་ཆོས་ལུགས་ཀྱི་རང་དབང་ཡིན་ནའི་རེད། ཚང་མ་ལོ་ལ་ཨ་ནི་དོ་ཕོག་འགྲོ་ཡ་དང་ཨ་ནི་དཀའ་ངལ་འཕྲད་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག། ལགས་སོ། ཚེ་རིང་མཚོ་མོ་ལགས། ད་ད་ལོ་ཁྱོད་རང་ཚོ་དྲ་རྒྱ་དང་དེ་བཞིན་དུ་ངོ་དེབ་སོགས་ཀྱི་སྒང་དུ་ཁྱབ་བསྒྲགས་བྱས་ཡ་གི་ཕྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་གི་ད་རྒྱབ་ཕྱོགས་དེ་གི་སྒང་ང་བལྟས་ཡ་ཡིན་ན་ད་པར་ཆས་མང་པོ་ཅིག་བཙུགས་ཡོད་ཡ་ད་ཅིག་སྐད་ཆེན་པོ་བྱས་ནས་བརྗོད་ཀྱི་ཡོད་འདྲ་བོ་ཞིག་འདུག། ད་ད་ལྟ་བོད་ཀྱི་ས་ཁུལ་ག་བ་ཅིག་ན་ར་ད་རྒྱ་ནག་གཞུང་གི་པར་ཆས་མང་པོ་བཙུགས་ནས་ཅིག་ལྟ་རྟོག་མང་པོ་བྱས་ཏེ་ཅིག་ད་མི་ཚང་མ་གི་འགྲོ་འདུག་འཆག་གསུམ་ཐད་ལ་དམ་དྲག་བྱེད་ཀྱི་ཡོད་རྣམ་པ་ཅིག་འདུག། དེའི་སྐོར་ནས་ད་ཐེངས་སྙན་ཐོ་འདི་ན་ག་རེ་ག་རེ་ཞིག་བཀོད་ཡོད་ན། ལགས་རེད། ད་འདི་ད་དཀའ་ངལ་ཧ་ཅང་ཆེན་པོ་ཅིག་རེད་ཤག་ད་འདི་ད་ལྟ་སྤྱི་བཏང་ནས་2017ནང་ལོགས་ད་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཨ་ནི་ཤིན་ཅང་ཨུ་གུར་རང་སྐྱོང་ཁུལ་ནང་ལོགས་ལ་ད་ཕྱོགས་ཡོངས་ནས་ད་ལྟ་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་ལས་དེ་ད་ལྟ་པར་ཆས་རིགས་དང་འཕྲུལ་ཆས་རིགས་མང་པོ་ཅིག་བེད་སྤྱོད་བྱས་ནས་ཨ་ནི་ཅིག་མི་མང་སྒང་ལ་གཞུང་ངོས་ནས་དམ་དྲག་དང་དྲག་གནོན་བྱེད་ཡ་དང་ཨ་ནི་ལྟ་རྟོག་བྱེད་ཡ་གི་ལས་གཞི་མང་པོ་ཅིག་བརྩམས་རྒྱུ་སྒང་ལ་ད་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད། ཤིན་ཅང་ནང་ལོགས་ལ་ད་ཤར་ཏུར་ཀི་སི་ཐན་ལབ་ཀྱི་རེད་བ། ད་འདི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་རྒྱུ་ཐོན་ཡོད་རེད། ད་ཡིན་ནའི་ག་རེ་འཁོད་ཡོད་མ་རེད་ལབ་ན་འདི་ནང་ལོགས་ད་ང་ཚོའི་སྙན་ཐོ་ནང་ལོགས་འདི་གསལ་པོ་ཅིག་ང་ཚོས་བཟོས་ཡོད། ག་རེ་འཁོད་ཡོད་མ་རེད་ལབ་ན་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་འདི་གའི་གི་ལས་གཞི་ཚང་མ་དང་པོ་འདི་ལག་བསྟར་བྱེད་ས་འདི་བོད་རང་སྐྱོང་ལྗོངས་ཆགས་ཀྱི་ཡོད་རེད། འདི་ག་རེ་བྱས་ཆགས་ཀྱི་ཡོད་རེད་ལབ་ན་སྐབས་དེ་དུས་ཀྱི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་གི་ཨ་ནི་དྲུང་ཆེ་ཁྲེན་ཆོན་གོ་ཁོ་རང་ཨ་ནི་སྐབས་དེ་དུས་ཙམ་པ་ལ་བོད་རང་སྐྱོང་ལྗོངས་ཀྱི་ད་ཅིག་ཁོ་རང་དབང་ཆ་ཚང་མ་ཟིན་བྱས་ཁོ་རང་འོག་ལ་འདི་གའི་ལས་གཞི་ཚང་མ་ལག་བསྟར་བྱས་ཡོད་རེད། འདི་ལམ་འགྲོ་ཞེ་པོ་ཅིག་རྒྱུག་བྱས་ཨ་ནི་ཁོ་རང་དབུས་གཞུང་ནས་ཨ་ནི་ཤིན་ཅང་ཨུ་གུར་རང་སྐྱོང་ཁུལ་ལ་ཁོ་རང་ཕར་གནས་སྤོས་བྱས་བྱས་ད་ད་ལྟ་2017ནང་ལོགས་ཁོ་རང་ད་ག་རང་བོད་རང་སྐྱོང་ལྗོངས་ནང་ལག་བསྟར་བྱེད་རྒྱུ་དེ་ཁོ་རང་གི་ད་ལྟ་ཨུ་གུར་རང་སྐྱོང་ས་ཁུལ་ནང་ལོགས་ལ་ཁོ་རང་གིས་ལག་བསྟར་བྱེད་བསྡད་ཡོད་རེད། བྱས་ཙང་ཀ་འདི་གས་འདི་ང་ཚོས་ཀྱི་ཅིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་འདི་གསལ་པོ་བཟོ་ཡ་འདི་ཧ་ཅང་གལ་ཆེན་པོ་མཐོང་སོང་། བོད་ནང་ལོགས་ལ་ད་ལྟ་ང་ཚོས་ཀྱི་འཕྲུལ་ཆས་རིགས་ཀྱིས་ད་བོད་མི་འདི་ཚོ་ལ་ལྟ་རྟོག་བྱས་ནས་ད་འགུལ་སྐྱོད་རྒྱག་ཡ་མེད་ས་བཟོས་ཡོད་རེད། འདི་གས་འདི་ཨ་ནི་ཅིག་2011གི་ཟླ་མཇུག་ནས་བྱས་12ནས་ད་ཅིག་འགོ་བཙུགས་རྒྱུ་བྱས་ད་ད་ལྟ་འགྲོ་དང་འགྲོ་བཞིན་པ་ལག་བསྟར་བྱེད་དང་བྱེད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ང་ཚོས་ད་ལྟ་མཐོང་རྒྱུ་དེ་དམ་དྲག་འདི་གས་ཚང་མ་ཤིན་ཅང་ནང་ལོགས་ལ་གསར་པ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་སྔོན་ནས་ལག་བསྟར་བྱེད་དང་བྱེད་བཞིན་པ་འགོ་བཙུགས་ཚར་རེད་ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ད་བསམ་སྤྱོད་རང་དབང་གི་སྐོར་ནས་བཤད་ཡིན་ན་ད་ད་ལྟ་བོད་ནང་གི་མི་མང་པོ་ཅིག་གིས་ཅིག་ད་ཝི་ཆེ་ཊི་ཟེར་ན་འདྲ་གི་སྐད་འཕྲིན་དེ་བེད་སྤྱོད་བཏང་ཡ་དང་ཡང་དེ་གི་ནང་དུ་ཡང་ཅིག་ཕན་ཚུན་ལ་སྐད་ཆ་བཤད་ཡ་ན་འདྲ་གི་ཡང་ཕྱི་ལོགས་ལ་ཅིག་གནས་ཚུལ་ངོ་སྤྲོད་བྱེད་ཡ་ན་འདྲ་གི་དེ་གི་སྒང་ན་ཡང་དམ་དྲག་ཞེ་པོ་ཅིག་བྱེད་གི་ཡོད་གི་གསར་འགྱུར་མང་པོ་ཞིག་ཐོན་སོང་། ད་ཕྱི་ལོ་2017ལོ་དེ་ཅིག་སྤྱི་གི་བལྟས་ཡ་ན་དེ་གི་སྐོར་ནས་གནས་སྟངས་ག་འདྲ་ཞིག་ཆགས་གི་འདུག་ལགས། ད་བསམ་སྤྱོད་རང་དབང་ཐོག་ནས་ང་ཚོས་ཀྱི་ལྟ་བར་གཞིགས་ན་2017འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་ག་རེ་བྱས་ནས་རེད་ལབ་ན་2017གྱི་སྤྱི་ཟླ་དྲུག་པ་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་ཨ་ནི་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་འདི་དངོས་སུ་ལག་བསྟར་བྱེད་ཡ་འགོ་བཙུགས་རེད། ད་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་འདི་ལག་བསྟར་བྱེད་ཡ་འགོ་བཙུགས་ནས་འདིའི་རྗེས་ལ་ད་སྒྲིག་གཞི་སྣ་མིན་སྣ་ཚོགས། ཁྲིམས་འདི་ལག་བསྟར་བྱེད་ཡ་ཆེད་དུ་ཨ་ནི་ཁོང་ཚོ་སྒྲིག་གཞི་མང་པོ་ཅིག་ལག་བསྟར་བྱེད་ཡ་འགོ་བཙུགས་རེད། དཔེར་ན་ཆ་བཞག་ན་2017གྱི་སྤྱི་ཟླ་བརྒྱད་པ་དགུ་པ་ནང་ལོགས་ལ་སྒྲིག་གཞི་མ་འདྲ་བཞི་ལྔ་ཙམ་ཁོང་ཚོས་ཀྱི་གཞུང་ངོས་ནས་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་ད་ཉེ་ཆར་ད་ད་ལོ་སྤྱི་ཟླ་བཞི་པ་ནང་ལོགས་ལ་དཔེར་ན་ཆ་བཞག་ན་སྒྲིག་གཞི་གསར་པ་ཅིག་ཡང་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་དང་ཐད་ཀར་འབྲེལ་བ་ཡོད་རྒྱུ། འདི་སྒྲིག་གཞི་གསར་པ་ཅིག་མར་བཏོན་ཡོད་རེད། ད་འདི་སྒྲིག་གཞི་གསར་པ་དེ་ད་ལྟ་ཁོང་ཚོས་ཀྱི་གཏན་འབེབས་ད་བྱས་ཡོད་མ་རེད་དེ། ད་ཅིག་མར་ངོ་སྤྲོད་འདྲ་བོ་ཅིག་བྱས་བྱས་ད་ཅིག་མི་མང་དང་ངོས་ནས་ད་ཅིག་བསམ་ཚུལ་ཡར་བསྡུ་རུབ་བྱེད་ཀྱི་ཡོད་ཟེར་ནས་ཅིག་རྣམ་པ་ཅིག་བཏོན་བསྡད་ཡོད་རེད། དེ་གང་བྱས་ད་འདི་ག་རེ་ཆགས་ཀྱི་ཡོད་ལབ་ན་ད་ལྟ་སྒྲིག་གཞི་གསར་པ་དེ་ཨ་ནི་ཉེན་རྟོག་པ་གི་ཐད་ཀར་དྲ་རྒྱ་རིགས་དེ་འདྲས་ཀྱི་ལ་ད་ཅིག་ལས་ཀ་བྱེད་མཁན་དང་ལས་བྱེད་དེ་འདྲས་ཡོད་ར། དཔེར་ན་ཆ་བཞག་ན་དྲ་རྒྱ་གི་ཚོང་རིགས་དེ་འདྲས་གཉེར་མཁན་དེ་འདྲས་དང་དེ་གས་ལ་ཐད་ཀར་ཨ་ནི་དམ་དྲག་བྱེད་ཡས་ཀྱི་སྒྲིག་གཞི་དེ་འདྲས་ཀྱི་ལག་བསྟར་བྱེད་དུས་བྱས་ཙང་ཀ་2017ལོ་ལ་ཨ་ནི་སྐད་འཕྲིན་དང་ད་ག་ནང་བཞིན་གྱི་དྲ་རྒྱ་བེད་སྤྱོད་བྱེད་དུས་ཙམ་པ་ལ་ད་ཨ་ནི་མཆན་དཔེར་ན་ཆ་བཞག་ན་མཆན་རྒྱབ་ཡ་དེ་འདྲས་ལ་ཡང་ཁོང་ཚོས་ཀྱི་སྒྲིག་གཞི་བཟོས་ནས་ད་ཐད་ཀར་ཨ་ནི་ངོ་མ་སོ་སོའི་མིང་ངོ་མ་བེད་སྤྱོད་བྱེད་དགོས་ཡ་ད་ཨ་ནི་ཅིག་ཡིག་ཆ་གང་བྱུང་མང་བྱུང་སྟོན་དགོས་ཡ། ད་དཔེར་ན་ཆ་བཞག་ན་ད་དྲ་རྒྱ་སྒང་ལ་སྔོན་མ་ཡིན་ན་VPN ལབ་ནས་ད་ཁོ་རང་སོ་སོའི་གི་ཅིག་དྲ་རྒྱ་ཕྱི་ལོགས་ལ་བཀག་རྒྱུ་གི་དྲ་རྒྱ་དེ་ཚོ་ཕྱི་ལོགས་ཀྱི་དྲ་རྒྱ་དེ་ཚོ་ལྟ་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། ད་ཕྱིས་སུ་ད་ཁོང་ཚོས་གི་སྒྲིག་གཞི་གསར་པ་བཏོན་ནས་བཀའ་རྒྱ་བཏང་བྱས་ད་དེ་ཡས་བཀག་བཞག་ཡོད་རེད་ལགས། རེད་ལགས་སོ། ཚེ་རིང་མཚོ་མོ་ལགས་གོང་དུ་ངོ་སྤྲོད་བྱས་དུས་ཚན་པ་བཞི་ཡོད་ནང་གི་ཚན་པ་གཉིས་པ་དེ་ཆོས་ལུགས་དད་མོས་རང་དབང་གི་སྐོར་འདི་འདུག་ད་ཆོས་ལུགས་དད་མོས་རང་དབང་གི་སྐོར་ནས་ཡང་ཕྱི་ལོ་2017གི་ནང་ན་འགྱུར་བ་ག་རེ་འདུག་ལགས། ད་2017ལོ་ལ་ད་ང་ཚོས་ཀྱི་ད་ལྟ་གནད་འགག་གཅིག་འདི་ཆགས་ཀྱི་འདུག་ད་ལྟ་ཆོས་ལུགས་ལས་དོན་སྲོལ་ཡིག་ལབ་ཡ་ཅིག་2005ལོ་གི་ད་རྒྱ་ནག་གཞུང་ངོས་ནས་ཆོས་ལུགས་ཐོག་ལ་ད་ཁོང་ཚོས་ཀྱི་ཁྲིམས་སྒྲིག་གཞི་བཟོས་རེད་བ། ད་འདི་ཆོས་ལུགས་ལས་དོན་སྲོལ་ཡིག་ལབ་ཡ་དེ་འདི་ཁོང་ཚོས་ཀྱི་བསྐྱར་བཅོས་བྱས་བྱས་ཨ་ནི་བསྐྱར་བཅོས་བྱེད་རྒྱུ་དེ་2017ནང་ལོགས་ལ་ཁོང་ཚོས་ཀྱི་དངོས་སུ་མར་ཨ་ནི་བཀྲམ་བྱས། ད་ག་ནང་བཞིན་ད་ད་ལོ་2018ཀྱི་སྤྱི་ཟླ་2པ་གི་ཚེས་1ནས་ད་ད་ལྟ་བསྐྱར་བཅོས་བྱེད་རྒྱུ་གི་ཆོས་ལུགས་ལས་དོན་སྲོལ་ཡིག་དེ་ད་ སྒྲིག་གཞི་འདི་ད་ལག་བསྟར་བྱས་དང་བྱེད་བཞིན་པ་རེད། ད་ལྟ་ལག་བསྟར་བྱས་འགོ་བཙུགས་ཟེར། ད་འདི་ནང་ལོགས་ལ་ང་ཚོས་ཀྱི་ལྟ་དུས་ཙམ་པ་2005་ནང་ལོགས་ལ་སྔ་ལ་གཏན་འབེབས་བྱེད་རྒྱུ་གི་ཁྲིམས་འདི་ཆོས་ལུགས་སྒང་ལ་དམ་དྲག་བྱེད་ཡ་གི་ཆོས་ལུགས་རང་དབང་སྒང་དམ་དྲག་བྱེད་ཡ་འདི་ད་2017་ལ་ག་རེ་བྱས་ནས་བསྐྱར་བཅོས་བྱས་ཡོད་རེད་ལབ་ནས་ད་འདི་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་ང་ཚོའི་ནང་ལོགས་ལ་བསྐྱར་བཅོས་བྱེད་རྒྱུ་གི་ཁྲིམས་འདི་ཚོ་དོན་ཚན་འདི་ཚོ་ལྟ་དུས་ཙམ་པ་ལ་མང་ཆེ་ཅིག་དྲ་རྒྱ་སྒང་ལ་ཐད་ཀར་ཁོ་ཚོ་གི་དམ་དྲག་བྱེད་ཡ་ཅིག་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་དྲ་རྒྱ་ཐོག་ལ་ཕྱི་ལོགས་ཀྱི་ད་ཅིག་དྲ་རྒྱ་སྒང་ལ་ད་ཆོས་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཅིག་ཡིག་ཆ་ཁག་དང་ཆོས་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་ཡང་གནས་ཚུལ་ཡར་མར་བཀྲམ་རེས་བྱེད་ཡ་དང་གནས་ཚུལ་ཡར་མར་ད་སྤྲད་རེས་བྱེད་ཡ་དང་དེ་གའི་སྒང་ལ་དམ་དྲག་མང་པོ་བྱེད་ཡ་གི་དེ་འདྲས་འདུག་ཨ་ནི་གཅིག་ད་ལྟ་2007་ལོ་གི་ད་ལྟ་ང་ཚོའི་གི་སྤྲུལ་སྐུ་ཡང་སྲིད་སྒང་ལ་དམ་དྲག་བྱེད་ཡ་གི་རྒྱ་ནག་གཞུང་ངོས་ནས་སྔོན་མ་ནས་ཁྲིམས་སྒྲིག་གཞི་ཅིག་ཡོད་རེད། འདིའི་སྒྲིག་གཞི་འདི་གི་ནང་དོན་འདི་མང་པོ་ཅིག་ཡང་2005་གི་ད་ལྟ་བསྐྱར་བཅོས་བྱེད་རྒྱུ་གི་ཆོས་ལུགས་ལས་དོན་སྲོལ་ཡིག་གི་འདི་སྒྲིག་གཞི་ནང་ལོགས་ལ་ང་ཚོ་མཐོང་ཐུབ་ཀྱི་འདུག་བྱས་ཙང་གང་ཅི་རྡོག་རྡོག་འདི་ད་2005་ནས་ཕྱིན་ནས་ད་བར་དུ་ཆོས་ལུགས་དམ་དྲག་ཆོས་ལུགས་རང་དབང་སྒང་ལ་དམ་དྲག་བྱེད་ཡ་གི་སྒྲིག་གཞི་སྣ་མིན་སྣ་ཚོགས་བཏང་རྒྱུ་འདི་གའི་ཚང་མ་ཅིག་ད་རྡོག་རྡོག་ས་ཆ་གཅིག་ལ་འཁྱེར་ཡོང་ནས། ཨ་ནི་སྲོལ་ཡིག་འདི་ནང་ལོགས་ལ་རྡོག་རྡོག་ཁོང་ཚོ་གི་ཚང་མ་ཅིག་འདི་ནང་ལོགས་བླུགས་ཤག་བྱས་ཙང་ཀ་ད་འདི་ང་ཚོ་གི་མ་འོངས་པ་ཨ་ནི་བོད་ནང་ལོགས་ལ་ད་ཆོས་ལུགས་རང་དབང་གི་གནས་སྟངས་ལ་ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་གི་ད་ང་ཚོ་གི་ད་ལྟ་སེམས་འཚབ་བྱེད་བཞིན་པ་ཡིན་ལགས། ད་འདི་དངོས་གནས་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད་བསམ་གྱི་འདུག་ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ཉེ་ཆར་འདི་ཟླ་བ་4་པ་གི་ཚེས་པ་20་གི་ཉིན་མོ་དེ་ལ་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཡང་ད་འགྲོ་བ་མིའི་ཐོབ་ཐང་གི་སྐོར་གྱི་སྙན་ཐོ་བཏོན་པ་དང་། དེ་གི་ནང་དུ་ཡང་ཅིག་བོད་ཀྱི་ནང་གི་ཆོས་ལུགས་དད་མོས་རང་དབང་གི་སྐོར་ལ་ད་འགྲེལ་བཤད་དང་ཧ་ཅང་གི་བློ་འཚབ་ཆེན་པོ་ཡོད་པ་བསྟན་འདུག་དེ་ནང་གི་དམིགས་བསལ་ཞིག་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་ཀྱི་སྐོར་ནས་བཀོད་འདུག་ད་དགེ་འདུན་ཆོས་ཀྱི་ཉི་མ་ལྟ་བུ་འདི་འདྲ་མི་སྣ་གལ་ཆེན་པོ་ཡང་ཅིག་རྒྱ་ནག་གཞུང་གི་བཀག་ཉར་འོག་ཏུ་ཡོད་པ་འདི་འདྲ་གི་གནས་ཚུལ་གསར་པ་དང་། ཡང་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་ཀྱི་འོག་ནས་ད་ཐེངས་ཀྱི་སྙན་ཐོ་འདི་ནང་ག་རེ་ག་རེ་ཅིག་བཀོད་ཡོད་ན། ད་འདིའི་ནང་ལོགས་ལ་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཁོ་རང་ད་གར་སོང་ཆ་མེད་དུ་འགྲོ་ནས་ད་ལོ་མང་པོ་ཞིག་འགྲོ་གི་ཡོད་རེད། ད་འདིའི་གནད་དོན་ཐོག་ལ་ད་ལྟ་བར་དུ་རྒྱ་ནག་གཞུང་གིས་གནས་ཚུལ་གསར་བ་དེ་འདྲ་གང་ཡང་བཤད་ཡོད་མ་རེད། དཔེར་ན་2016་ནང་ལོགས་ལ། ད་ལྟ་ཕྱི་རྒྱལ་གྱི་གསར་འགོད་པ་ཅིག་གིས་ཨ་ནི་ད་ལྟ་ཁོ་ཚོ་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་མགྲིན་ཚབ་པ་ཅིག་གིས་ནམ་རྒྱུན་ཅིག་ཁོང་ཚོ་གི་ཅིག་གསར་འགོད་ལྷན་ཚོགས་ཅིག་ཚུགས་བསྡད་ཀྱི་འདུག་བ། སྐབས་དེ་དུས་ཙམ་པ་ཁོ་རང་གིས་དྲི་བ་ཅིག་བཀོད་དུས་ཙམ་པ་ལ་ལན་ཅིག་བརྒྱབ་ཡོད་རེད། ད་འདི་ནས་ཡང་ཡོད་མ་རེད་ཅེས། འདི་ལན་དེ་གལ་གསར་བ་གང་ཡང་ཡོད་མ་རེད། ད་ཁོ་ཚོས་ནམ་རྒྱུན་བཤད་བསྡད་ཡ་རེད། ཁོ་རང་ད་པཎ་ཆེན་རིན་པོ་ཆེ་ཁོང་ཨ་ནི་ཅིག་བདེ་ཐང་ངང་ལ་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རེད། ཕྱི་ལོགས་ནས་ཅིག་ཁོ་རང་ལ་ཅིག་ཐུག་འདོད་མི་འདུག་ཕྱི་ལོགས་མི་ལ་ཐུག་འདོད་མེད་པ་དང་། ད་འདི་གས་ཀྱི་ཨེ་འདྲ་ཡིན་རབས་མང་པོ་ཅིག་བཤད་ཡོད་རེད། ད་ཡིན་ནའི་གནས་ཚུལ་གསར་བ་ད་ལྟ་བར་དུ་ཆགས་ཡོད་མ་རེད། ད་ཡིན་ནའི་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ང་ཚོའི་གི་བོད་ནང་ལོགས་ལ་ད་ཆོས་དད་རང་དབང་དང་ད་ག་ནང་བཞིན་གྱི་གར་སོང་ཆ་མེད་ཀྱི་གནད་དོན། ད་འདི་གའི་སྒང་ལ་ད་ཅིག་ག་ལབ་དགོས་རེད། རྒྱ་ནག་གཞུང་དངོས་གནས་ཁོ་རང་ངོ་ཚ་དགོས་ཡ་དང་། ད་གཞུང་ཅིག་གི་ངོས་ནས་ཨ་ནི་ཅིག་སྤུ་གུ་ཆུང་ཆུང་ཅིག་ད་ཅིག་པཎ་ཆེན་རིན་པོ་ཆེ་འདྲ་བོ་ཆ་བཞག་ན་དགུང་ལོ་6་ནས་ད་གར་སོང་ཆ་མེད་བཏང་བྱས་ཕམ་ཁོ་རང་ཡབ་ཡུམ་མཉམ་དུ་གར་སོང་ཆ་མེད་བཏང་བྱས་ད་ད་བར་དུ་གནས་ཚུལ་ཡོད་མ་རེད། ཅིག་དྲི་བ་ག་ཚོད་སླེབས་ནའི་གི་ཁོ་རང་ཚོ་གི་ད་གཡོལ་བསྡད་ཡ་གི་སྐད་ཆ་ཆགས་བསྡད་ཡོད་རེད། བྱས་ཙང་འདི་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་བྱས་པ་རེད་ཞེས་ནས་གི་ད་ཅིག་དངོས་གནས་ཁོ་རང་ཅིག་རྒྱ་ནག་གཞུང་ཅིག་དངོས་གནས་ཁོ་རང་ག་ཚོད་ཀྱི་ད་དམ་དྲག་བྱེད་ཀྱི་ཡོད་པ་དེ་དཔེ་གསལ་བོ་རེད་བསམ་གྱི་འདུག་དེ་གནད་དོན་དེ་ད་ང་ཚོའི་གི་འདི་ནང་ལོགས་ལ་ཆོས་དད་རང་དབང་ནང་ལོགས་ཀྱི་ད་ལྟ་ལེའུ་དེ་ནང་ལོགས་ལ་བཀོད་ཡོད་རེད། བཀོད་ཡ་དེ་ནང་ལོགས་ལ་ང་ཚོའི་གི་ད་མང་པོ་གནད་དོན་གལ་གསར་བ་ཡོད་མ་རེད། ད་གསར་བ་རག་གི་ཡོད་མ་རེད། ད་འདི་དཀའ་ངལ་ཅིག་ཆགས་བསྡད་ཤག་ལགས། རེད། ད་བླ་རུང་སྒར་གི་དེ་ཡང་ཚན་པ་གཙོ་བོ་ཞིག་ཆགས་ཀྱི་མེད་འགྲོ། ལགས། ད་བླ་རུང་སྒར་དེ་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གི་བླ་རུང་སྒར་དེ་ང་ཚོས་ཀྱི་གཅིག་རང་གཅིག་ལ་ཅིག་ལྟ་ཡ་མི་འདུག་བསམ་གྱི་འདུག་བླ་རུང་སྒར་ལ་དངོས་གནས་ང་ཚོས་ཀྱི་ད་ཅིག་དེ་གྲྭ་བཙུན་དེ་ཚོ་གི་གྲྭ་ཤག་མང་པོ་ཅིག་བཤིག་ཡོད་རེད་མ། ཅིག་ཁོ་ལ་དགོན་པའི་ད་ཁོ་རང་གི་ཅིག་ནམ་རྒྱུན་གྱི་ད་མཚན་སྙན་གྲགས་དང་ད་ཅིག་དེའི་གི་ཅིག་ཤུགས་རྐྱེན་མང་པོ་ཅིག་ཐེབས་ཀྱི་ཡོད་ར། དཔེར་ཆ་བཞག་ན་རྒྱ་ནག་ནང་ལོགས་ལ་གི་ནང་པའི་ཆོས་ཀྱི་བོད་པའི་གི་ད་བོད་བརྒྱུད་ནང་བསྟན་འདི་ད་ཧང་སང་ཡ་གི་ད་ཁྱབ་གདལ་འགྲོ་བའི་གི་རྐྱེན་གྱིས་དེའི་གི་ཤུགས་རྐྱེན་འདི་ཉུང་རུ་བཏང་ ཡག་གི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བསམ་བློ་ཅིག་འཁྱེར་ཡོད་པ་འདི་ང་ཚོ་གསལ་པོ་རེད་བསམ་གྱི་འདུག་བྱས་ཙང་བླ་རུང་སྒར་གྱི་གནད་དོན་དང་ད་ག་ནང་བཞིན་གྱི་ད་ཡ་ཆེན་སྒར་དང་དེ་གས་འདི་ང་ཚོ་གི་རྒྱ་ཆེ་ས་ནས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེ་བྱས་ན་འདི་ཆབ་སྲིད་ཀྱི་དམིགས་ཡུལ་ཅིག་འཁྱེར་བྱས་ཁོ་རང་ཚོ་གི་ད་ག་ནང་བཞིན་ཡར་རྒྱས་འཛུགས་སྐྲུན་ལ་ཁ་གཡར་ནས་གང་བྱས་རྡོག་རྡོག་འདི་ད་བླ་རུང་སྒར་འདྲ་བོ་ཆ་བཞག་པ་རེད་ཟེར་ན་ཨ་ནི་གྲྭ་བཙུན་མང་པོ་ཅིག་ཕྱིར་འབུད་བཏང་བྱས་ཨ་ནི་ཕྱིར་འབུད་བཏང་བའི་རྗེས་ལ་ཨ་ནི་ཁོང་ཚོ་ག་བ་ལ་བསྡད་དགོས་ཡོད་མེད་དང་དེ་གས་ཀྱི་མཐུན་རྐྱེན་ཙམ་ཡང་ཁོང་ཚོ་གི་གཞུང་གི་འགན་མ་འཁྱེར་བྱས་གང་བྱས་རྡོག་རྡོག་འདི་ང་ཚོ་ཡི་སྙན་ཐོ་ནང་ལ་ག་རེ་བཤད་ཡོད་ལབ་ན་དམིགས་ཡུལ་འདི་ཕུགས་རྒྱུད་ད་ང་ཚོ་གི་ཅིག་རྒྱ་ཆེ་ས་ནས་ང་ཚོ་གི་ཕུགས་དང་ད་ག་ལ་བར་རྒྱ་རིང་པོ་ཐོག་ནས་ལྟ་བ་རེད་ཟེར་ན་ད་ཁོང་ཚོའི་དམིགས་ཡུལ་འདི་ག་རེ་ཟེར་ན་ནི་ཅིག་རྗེས་ལ་འུ་ཐུག་བྱས་གྲྭ་བཙུན་འདི་ཚོ་ཨ་ནི་ཅིག་གི་མི་སྐྱ་གི་མི་ཚེ་སྐྱེལ་དགོས་པ་ཆགས་ཡ་དེ་འདྲས་བྱས་ཙང་ཀ་དེ་འདྲས་ཀྱི་དམིགས་ཡུལ་འཁྱེར་བྱས་ད་གང་བྱས་འདི་ནང་ལོགས་ལ་ཅིག་ང་ཚོའི་གི་ད་བླ་རུང་སྒར་ཁོ་རང་ནས་ད་ལྟ་སློབ་གཉེར་བྱེད་མྱོང་རྒྱུ་ཨ་ནི་ད་ནང་བཞིན་2017ནང་ལོགས་ལ་རྒྱ་གར་ནང་ལོགས་དུ་འབྱོར་རྒྱུ་ཁོ་རང་མཉམ་དུ་ང་ཚོའི་གི་དེ་འདྲས་ཡང་དེ་འདྲས་བཅར་འདྲི་དེ་འདྲས་བྱེད་ཐུབ་སོང་།